གཅིག་དེ་ང་ཚོའི་མེས་པོ་གི་དེ་རླབས་ཆེན་གྱི་དེ་འདྲ་ཅིག་རེད་ལ། ང་ཚོ་ད་ལྟ་ང་ཚོ་ར་ཟེར་ཆ་བཞག་ན་འོ་ད་དེ་ཆེས་རྩ་བའི་དེ་ཁྱེར་བ་ངས་དམ་བཅའ་ས་ཚིག་གི་དམ་བཅའ་ས་དེ་ང་ཚོར་དམིགས་པར་ད་ང་ཚོར་དམིགས་བྱས་བྱས་ང་ཚོས་དམ་བཅའ་དེ་བཞག་ཚར་རེད་ཟེར་བ། ད་ཁྱེད་རང་དམ་ཚིག་གནས་པ་བྱེད་ཀྱི་ཡིན་དང་མིན་དང་དེ་སོ་སོས་ཤེས་ཀྱི་རེད་བ། རེད་བ། ཡིན་ནའི་འོ་ད་དེ་དེ་རེད། དེ་དོན་དག་རེད། ད་དེ་ནས་མར་ཁྱེད་རང་རྣམ་པ་ཧ་མ་གོ་ཡོད་མ་རེད། ད་གཉིས་པ་དེ་རེད། རེད་བ། གཉིས་པ་དེ་ངས་ལས་འགན་དེ་རེད་ཟེར་ཞུས་ད། རེད་བས། ད་འོ་ན། དེ་འདྲ་ཡིན་པས་ད་འོ་ན་གསོ་བ་རིག་པ་སློབ་དགོས་སོང་ག་རེ་སློབ་དགོས་རེད་ཟེར་བ་རེད། རྒྱུད་བཞི་ལ་བསླབ་པར་བྱའོ་གསུངས་རེད་བ། ད་དེ་རེད། རྒྱུད་བཞི་ལ་བསླབ་པར་བྱའོ་ཟེར་བ། སྤྱིར་བཏང་བོད་ཀྱི་གསོ་བ་རིག་པ་དེ་སློབ་དགོས་བྱུང་སོང་ཡིན་གཅིག་མིན་གཅིག་རེད་བ། རྒྱུད་བཞི་ལ་བསླབ་དགོས་རེད་གསུངས། རྒྱུད་བཞི། རེད་བས། ཁྱེད་ཚོ་ལས་འགན་དེ་ག་རེ་དང་རྒྱུད་བཞི་སློབ་སྦྱོང་བྱེད་དེ་ལས་འགན་དེ་རེད། ཁྱེད་ཚོ་རྒྱུད་བཞི། སྤྱིར་བཏང་རྩ་རྒྱུད་ལ་བསླབ་པར་བྱའོ་གསུངས་ཡོད་མ་རེད། བཤད་རྒྱུད་ལ་སློབ་པ་གོ་ལོག་དེ་འདྲས་གསུངས་ཡོད་མ་རེད། མན་ངག་རྒྱུད་ལ་སློབ་ན་འགྲིག་པ་ཡིན་འདུག་ཟེར་ཏེ་དེ་གསུངས་ཡོད་མ་རེད། བྱས་ཙང་བ་ད་དེ། སྤྱིར་བཏང་མགོ་ནས་མར་རྩ་དང་རྩ་རྒྱུད་ཀྱི་སློབ་ཚུལ་ར་ཅིག་བྱས། རེད་བ། མ་རེད་པས། ནུས་པ་རྐྱང་སེ་རྩ་ཅིག་བལྟས། ཨ་ནི་གཤམ་མ་ཕྱིན་ནས་ནི་སྨན་བཅོས་སྨན་ཟེར་ལ་ཅིག་བལྟས་ཏེ་འདུག་ཟེར་ཏེ་འདོན་ཤེས་ན་འགྲིག་གི་ཡོད་མ་རེད་ད། གསོ་བ་རིག་པ་དེ་ཁྱེད་ནི་མ། བྱས་ཙང་འོ་ད་རྒྱུད་བཞི་ལ་བསླབ་པར་བྱའོ་གསུངས། རྒྱུད་བཞི་ཁྱེད་ཚོ་མ། ད་དེ་སྐད་ཆ་རྗེས་མ་ཅིག་ལོག་བྱས་བཤད་ན། ཤེས་ཁུངས་དེ་གསུང་གི་ཡོད། ད་དོན་དག་རྡོག་རྡོག་རེ་བཤད་ན། དངོས་གནས་དྲང་གནས་ཀྱི་མིང་དོན་མཚུངས་པའི་བོད་ཀྱི་གསོ་བ་རིག་པ་ཅིག་བྱེད་དགོས་བྱུང་། གསོ་བ་རིག་པ་ཚན་རིག་འཛིན་པ་ཅིག་བྱེད་དགོས་བྱུང་སོང་ན། ཤེས་ཁུངས་བྱས་བྱས། ཤེས་ཁུངས་ཆོད་མེད་བྱས་བྱས་འོ་ད་དྲང་བ་བྱེད་དགོས། སློབ་སྦྱོང་བྱེད་དགོས་རེད། འོ་དེ་ལེགས་ཡོད། ད་ངས་ཚིག་དེ་རྗེས་མ་ཅིག་ལོག་བྱས་དེ་ལ་གོ་བ་ལེན་ཏེ། རྩ་རྒྱུད་གཅིག་པུ་བལྟས་ནས་འགྲིག་གི་མ་རེད། བཤད་རྒྱུད་གཅིག་པུ་བལྟས་ནས་འགྲིག་གི་མ་རེད། མན་རྒྱུད་གཅིག་པུ་བལྟས་ནས་འགྲིག་ཕྱི་མ་རྒྱུད་གཅིག་པུ། གང་ལྟར་རྒྱུད་བཞི་ཆ་ཚང་པོ་ཀློག་དགོས་རེད། འོ་ད་ལྟ་བ་དེ་ཁྱེད་ཚོ་ཚང་མ་ཤེས་དགོས་རེད་ཟེར། འོ་དེ་རེད། འོ་ན་རྒྱུད་བཞི་ལབ་ན་དེའི་ནང་དོན་ག་རེ་རེད་ཟེར་བ་རེད། ནང་དོན་དེ་ག་རེ་རེད་ཟེར་ན། བརྗོད་བྱ་དེ་ག་ཚོད་ནང་དོན་དེའི་ནང་དོན་གྱི་བརྗོད་བྱ་དེ་ག་རེ་ཟེར་ན། བརྗོད་བྱའི་དོན་དག་ཡན་ལག་བཞི་རེད་གསུངས། ཡན་ལག་བཞི། ཁྱེད་ཚོ་ཡན་ལག་བརྒྱད། ཡན་ལག་བརྒྱད། ཡན་ལག་བརྒྱད་དེ་རྒྱུད་ཡན་ལག་བརྒྱད། ད་ཨ་འདི་ལོ་དམིགས་ཡུལ་ག་རེ་ཟེར་ན། མི་ནད་པ་ན་བར་བྱེད། ན་བ་གསོ་བར་བྱེད་པ། ན་བ་གསོ་བར་བྱེད་པའི་ཡུལ་དེ་ཡན་ལག་བརྒྱད་རེད། ཡུལ་ཡན་ལག་བརྒྱད། རེད་པ། ལུས་དང་གྲིབ་མ་ནད་ནི་ཚུན་དུ་ག་ད་ར་ད་ཡན་ལག་བརྒྱད་དུ་ཤེས་པར་བྱ། འོ་ཡན་ལག་བརྒྱད་ཆགས་རེད། རེད་པས། འོ་ད་དེའི་ནང་ལ་གནས་ཚུལ་དེ་རེད། ད་འོ་ན་དེ་ལ་ཡང་སློབ་དགོས་བྱུང་སོང་། ཡན་ལག་བརྒྱད་དེ་ཁོང་དུ་བརྗོད་བྱ་ཡན་ལག་བརྒྱད་དེ་ཁོང་དུ་ཚུད་དགོས་བྱུང་སོང་ན། ཁྱེད་རང་གིས་རྗོད་བྱེད་ག་རེ་བསླབ་དགོས་རེད་ཟེར་ན། རྗོད་བྱེད་དེ་དང་པོ་དེ་གནས་11་བསླབ་དགོས་རེད་ཟེར། རིག་པའི་གཞུང་ལུགས་གནད་དོན་དེ། ཁྱེད་ཚོ་མ། རིག་པའི་གཞུང་ལུགས་གནད་དོན་དེ། གནས་11་ལ་ཡང་བསླབ་བྱས་བྱས་རིག་པའི་གཞུང་ལུགས་གནད་དོན་དེ། གཞི་རྩའི་རིག་པའི་གཞུང་ལུགས་དེ་ཁོང་དུ་ཆུད་པ་བྱེད་ཡ་དེ་གནས་11་ལ་ཁོང་དུ་ཆུད་པ་བྱེད་དགོས་རེད། ཁྱེད་ཚོ་མ། ད། ནད་ཐོག་དེ་དེ། མ་རེད་པས། ནད་ཐོག་གི་གནས་ཚུལ་དེ། ནད་ཐོག་གི་དེ་དེ་ཤེས་བྱ་དེ་ག་རེ་བསྟན་དགོས་རེད་ཟེར་ན། རྗོད་བྱེད་སྐབས་15་ལ་བསླབ་དགོས་རེད། རེད་པས། རྗོད་བྱེད་སྐབས་15་ལ་བསླབ་དགོས་རེད། རེད་པས། རིག་པའི་གཞུང་ལུགས་དེ་རྗོད་བྱེད་ཀྱི་གནས་11་བྱས། ཁྱེད་ཚོ་མ་རྗོད་བྱེད་ཀྱི་གནས་11་བྱས། ནད་ཐོག་རིག་པ་དེ་རྗོད་བྱེད་སྐབས་15་ལ་བསླབ་དགོས་རེད། རེད་པས། ད་དངོས་གནས་དྲང་གནས་ད་ང་ཚོས་དེ་བྱས་ན་ལག་ལེན། རེད་པས། འོ་ན་ཅི་ནང་ཅི་བན་ཅི་ནང་ཟེར། དེང་སང་རྒྱ་སྐད་ཀྱི་དེང་སང་བཤད་སྟངས་བྱས་ན། 基础理论 བྱས། རེད་པ། 基本的知识，基本技能 ཟེར། འོ་ད་གཞི་རྩའི་ནུས་རྩལ་ཟེར་ན་རེད། འཇོན་ཐང་ཟེར་ན་རེད། ལག་ལེན་ཟེར་ན། འོ་འདི་ག་རེ་ལབ་སོང་། མདོ་བཞི་ལབ་སོང་། མདོ་བཞི། བརྟག་པ་རྩ་ཆུའི་མདོ། ཞི་བྱེད་སྨན་གྱི་མདོ། སྦྱོང་བྱེད་ལས་ཀྱི་མདོ། འཇམ་རྩུབ་དཔྱད་ཀྱི་མདོ། མདོ་བཞི་དེ་ལབ་པ་རེད། རེད་པས། ད་དེ་དག་མདོ་དེ་དག་ཡོངས་རྫོགས་བསྡུས་ཏེ་བཤད་པ་ཡིན། ད་འོ་ན་དེ་དུས་པ་དེ་ལབ་པ་ཟེར་ན་ལེའུ་156་ལབ་པ་རེད་ཟེར་ན། ད་ལེའུ་156་ཆ་ཚང་ལབ་པ་རེད། ཁྱེད་ཚོ་མེད། འོ་དེ་གི་རེད་ད། ད་ཁྱེད་རང་གིས་རྗོད་བྱེད་ཀྱི་ཡན་ལག་བརྒྱད། ནང་དོན་འདིར་ཆ་བཞག་ན་རྗོད་བྱེད་ཡན་ལག་བརྒྱད། རྗོད་བྱེད་སྐབས་15། གནས་11། སྐབས་15། མདོ་བཞི། རེད་པ། ལེའུ་བཤད་པ་ཡིན་ན་ལེའུ་156། འོ་དེ་ཚོ་ཚང་མ་ལ་ཞུ་དགོས་རེད། དེ་བྱས་པ་ཡིན་ན་ཨ་ནི་ག་རེ་ཟེར་ན། རེད་པ། ཆ་ཚང་བ་དང་བརྒྱུད་རིམ་ལྡན་པའི་སྒོ་ནས། ཆ་ཚང་ཞིང་བརྒྱུད་རིམ་ལྡན་པའི་སྒོ་ནས་བོད་ཀྱི་གསོ་བ་རིག་པའི་ཨ་ནི་རྨང་གཞི་རིག་པའི་གཞུང་ལུགས་ཡིན་ནའི་རེད། གཞི་རྩའི་ཤེས་བྱ་ཡིན་ནའི་རེད། གཞི་རྩའི་ནུས་རྩལ་ཡིན་ནའི་ཚང་མ་ཁོང་དུ་ཆུད་ཐུབ་རེད། འོ་དེ་གསུངས། ཁྱེད་ཚོ་མེད། ད་གཙོ་བོ་དེ་འོ་ད་ད་ག་རེད། ནང་དོན་ད་ག་རེད། ཁྱེད་ཚོ་མ་གཉིས་པ་དེ་འོ་ད་དེ་རེད། གཉིས་པ་གླེང་སློང་ཟེར་དོན་དག་རྡོག་རྡོག་དེ་འོ་ད་རེད། དོན་ཚན་གཉིས་དེ་མཁྱེན་སོང་ཨ། དེ་གཅིག་རེད། ད་ད་ལྟ་གསུམ་པ་ཅིག་ཡོད་རེད་པ། ད་ལྟ་ང་རང་ཚོ་གསུམ་པ་ཅིག་རེད་པས། ད་གསུམ་པ་དེ་ག་རེ་ཟེར་ན་དེ་རེད། གསུམ་པ་མ་རེད། ག་ཚོད་གསུམ་པ་རེད་པ། གསུམ་པ་དེ་བྱས། ད་ལྟ་གཉིས་པ་དེ་བྱས་རེད་པ། གླེང་སློང་བྱས་རེད་པ། བྱས་སོང་ཨ། ད་གསུམ་པ་དེ་དེ་རེད། རྨང་གཞིའི་རིག་པའི་གཞུང་ལུགས་ཟེར་དེ་རེད། བོད་ཀྱི་གསོ་བ་རིག་པའི་རྨང་གཞིའི་རིག་པའི་གཞུང་ལུགས་ད་གཞི་ནས་བཤད་དགོས་རེད་ད། བྱས་སོང་ཨ། ད་ལྟ་ནང་དོན་དང་ལས་འགན་དེ་བཤད་པ་རེད་ད། ད་ལྟ་ཞིབ་ཕྲའི་ནང་དོན་དེ་ནས་འགོ་ཚུགས། ཞིབ་ཕྲའི་ནང་དོན། ཞིབ་ཕྲའི་ནང་དོན་དེ་དེ་ནས་འགོ་ཚུགས་དུས་ཙམ་དང་པོ་འདི། ལེའུ་ག་ཚོད་རེད། ད་ལྟ་ལེའུ་དེ་དང་པོ་དང་གཉིས་པ་ཕྱིན་པ་རེད་པ། ལེའུ་གསུམ་པ་དེ་རེད། བྱས་སོང་ཨ། ལེའུ་གསུམ་པ་དེ་ག་རེ་ཟེར་དེ་རེད་ཟེར་ན། བོད་ཀྱི་གསོ་བ་རིག་པའི་གི་ད་རྨང་གཞིའི་རིག་པའི་གཞུང་ལུགས་དེ་རེད། མཁྱེན་སོང་ཨ། རྨང་གཞིའི་རིག་པའི་གཞུང་ལུགས་གནད་བསྡུས་དེ་概论། མཁྱེན་སོང་ཨ། 概论 བྱས། རྨང་གཞིའི་རིག་པའི་གཞུང་ལུགས། ད་基础理论 ད་藏医基础། མཁྱེན་སོང་ཨ། 基础理论 སྐོར། རྨང་གཞིའི་རིག་པའི་གཞུང་ལུགས་སྐོར། མཁྱེན་སོང་ཨ། ད་དེའི་ནང་ལོགས་ཡང་ནང་དོན་གཙོ་བོ་དེ་གཉིས་རེད། ནང་དོན་གཙོ་བོ་གཉིས། དེའི་ནང་རྨང་གཞིའི་རིག་པའི་གཞུང་ལུགས། གཉིས་དེ་ག་རེ་ཟེར་ན་ལུས་ཁམས། དང་པོ་དེ་ལུས་ཁམས་རིག་པ་རེད། ལུས་ཁམས་རིག་པ་རེད། མཁྱེན་སོང་ཨ། 人体学། མཁྱེན་སོང་ཨ། གཉིས་པ་དེ་ག་རེ་ཟེར་ན། ནད་ཐོག་རེད། ནད་ཁམས་རིག་པ་རེད། ད་ང་རང་ཚོ་ནད་ཁམས་རིག་པ། མཁྱེན་སོང་ཨ། 病机学། ད་ལྟ་ང་ཚོས་ 病机学 ཟེར་ཡོད་རྒྱ་སྐད་ནང་ལོགས་ལ་ཡ། རེད་པས། བྱས་ཙང་ང་རང་ཚོ་ད་ལྟ་ནད་ཁམས་རིག་པ་རེད། ལུས་ཁམས་རིག་པ་གཅིག་དང་ནད་ཁམས་རིག་པ་གཅིག་གཙོ་བོ་དེ་དོན་ཚན་ཆེན་པོ་གཉིས་འདུས་ཡོད། ད་འདི་ནང་ལོགས་རེད། མཁྱེན་སོང་ཨ། འོ་དེ་རེད། ད་གཉིས་ཡོད་པ་ཡིན། དང་པོ་དེ་འོ་ན། བོད་སྨན་གྱི་ད་ལྟ་རེད། ལུས་ཁམས་རིག་པ་ཅིག་ཡོད་རེད་པ། བོད་སྨན་ལུས་ཁམས་རིག་པ་རེད། འོ་ད་ལུས་ཁམས་རིག་པ་དེའི་ནང་ལོགས་ལ། ལུས་ཁམས་རིག་པ་དེ་ནང་ལོགས་ནང་གསེས་དེ་རིགས་ཆེན་པོ་གསུམ་བཤད་རེད། ལུས་ཁམས་རིག་པ་དེ་ནང་གསེས་ཀྱི་རིགས་ཆེན་པོ་གསུམ། རིགས་ཆེན་པོ་གསུམ་དེ་རྣམ་གྲངས་སུ་དབྱེ་ན་རྣམ་གྲངས་25དབྱེ་བ་རེད། མཁྱེན་སོང་ངས། རིགས་ཆེན་པོ་གསུམ་རྣམ་གྲངས་དབྱེ་ན་རྣམ་གྲངས་20། རིགས་ཆེན་པོ་གསུམ་དེ་ག་རེ་ཟེར་ན། གཅིག་དེ་ང་རང་ཚོ་རླུང་མཁྲིས་བད་ཀན་གསུམ་དེ་རེད། མཁྱེན་སོང་ང་། གཅིག་དེ་ལུས་ཟུངས་བདུན། གཅིག་དེ་དྲི་མ་གསུམ་དེ་རེད། མཁྱེན་སོང་ང་། འོ་ད་དེ་གསུམ་པོ་དེ། ད་ད་ལྟ་བོད་ཀྱི་གསོ་བ་རིག་པའི་རྨང་གཞིའི་རིག་པའི་གཞུང་ལུགས་དེ་ག་རེ་རེད་ཟེར་ན། ཕར་100་བཤད་ན་རེད། ཚུར་1000་བཤད་པ་ཡིན་ན་རེད། མཁྱེན་སོང་ང་། ད་ལྟ་ང་རང་ཚོ་གི་བཤད་རྒྱུད་ཀྱི་ནང་ལོགས་ཆ་བཞག་ན་ལེའུ་ག་ཚོད་རེད། ལེའུ་བདུན་པ་དང་ལེའུ་བདུན་པ་བར་དུ་རེད་པ། ལེའུ་དང་པོ་ཕར་ཕུད་དེ་ལེའུ་བདུན་པ་བར་དུ། ག་ཚོད་རྒྱ་ཆེན་པོ་ཅིག་གསུངས་རྒྱས་བཤད་བསྐྱོན་པ་ཡིན་ན། འདུས་ས་དེ་ཡོངས་རྫོགས་དེ་འོ་ད་གསུམ་འདུས། མཁྱེན་སོང་ང་། རླུང་མཁྲིས་བད་ཀན་གསུམ་བྱས། མཁྱེན་སོང་ང་། ལུས་ཟུངས་བདུན་བྱས། དྲི་མ་གསུམ། འོ་ད་དེ། དེ་དང་བོད་ཀྱི་གསོ་བ་རིག་རྒྱ་གར་ནང་བཤད་དུས་ཙམ་ན། བོད་ཀྱི་གསོ་བ་རིག་པའི་གི 理论基础 ཅིག་ཡོད་རེད་པ། རྨང་གཞི་རིག་པའི་གཞུང་ལུགས། རིག་པའི་གཞུང་ལུགས་རྨང་གཞི་ཅིག་ཡོད་རེད་པ། རིག་པའི་གཞུང་ལུགས་རྨང་གཞི་དེ་ད་ལྟ་གསང་རྟགས་དབྱིངས་གཟུགས་ཕྱི་རྟགས་དབུགས་དྲི་གསང་སྣུམ་ཕལ་ཞེས་ས་རེད་པ། འོ་ད་དེའི་ནང་ལོགས་འོ་དེ་ལ་དབྱེ་བ་ཕྱེ། མཁྱེན་སོང་ང་། འོ་དེ་རེད། མཁྱེན་སོང་ངས། ད་བོད་འོ་དེ་ལ་ན། ཁ་སང་གསང་རྟགས་དབྱིངས་གཟུགས་ཕྱི་རྟགས་དབུགས་དྲི་གསང་སྣུམ་ཕལ་ཞེས་ས། འོ་དེ་བཀླགས་པ་ཡིན་ན། དེ་ལ་ན་གསང་རྟགས་དབྱིངས་གཟུགས་བཀླགས་པ་ཡིན་ན། རེད་པ། ཨེ་བོད་གསོ་བ་རིག་པ་བཀླགས་རེད་པ། ཨེ་ནི་བཀླགས་རེད། མཁྱེན་སོང་ང་། དེ་བཀླགས་རེད། མཁྱེན་སོང་ངས། ད་གཤམ་ལ་ཡང་དཔེ་ལ་ཆ་བཞག་པ་ང་རང་ཚོ་ཆ་བཞག་པ་ཡིན་ན་རེད་ད། རེད་པས། རུས་པའི་དུམ་བུ་360། རུས་པའི་དུམ་བུ་200་མན་དྲུག་ཟེར་ཏེ། རེད་པས། རེད་པ། དེ་འདྲའི་ལབ་ཡིན། 300་མན་དྲུག་དེ་200་མན་དྲུག་རེད། 360་ཟེར་200་མན་དྲུག་ཟེར་ལབ་ན། འཚམ་པོ་ཡོད་རེད་པ་ཟེར་ན་ཁ་ཤས་འཚམ་པོ་ཡོད་རེད། རེད་དེ་ཡིན་ན་བོད་ཀྱི་གསོ་བ་རིག་པའི་གཞི་རྩའི་རིག་པའི་གཞུང་ལུགས་ལྟ་བ་དང་གང་སྐྱོན་བརྗོད་ཅིག་མ་རེད་དེ། རུས་ཁོག་360་ཟེར་དེ་དང་རུས་ཁོག་དེ་གས་དཔེ་བཞག་པ་དང་ངས་དཔེ་བཞག་ཡང་ལ། ད་རླུང་མཁྲིས་བད་ཀན་གསུམ་བརླག་སོང་ཚར་རེད། བོད་ཀྱི་གསོ་བ་རིག་པ་རྦད་དེ་བརླག་ཚར་རེད། མཁྱེན་སོང་ང་། འོ་དེ་རེད། གཅིག་དེ་རླུང་མཁྲིས་བད་ཀན་གསུམ་བརླག་ན་བོད་ཀྱི་གསོ་བ་རིག་པ་བརླག། གཉིས་དེ་རླུང་མཁྲིས་བད་ཀན་གསུམ་དང་། རེད་པ། ག་རེ་ཟེར། ལུས་ཟུངས་བདུན་དྲི་མ་གསུམ་བར་ལ་འབྲེལ་བ་ཅིག་ཡོད་རེད་པ། འོ་དེ་བརླག་སོང་ན་བོད་ཀྱི་གསོ་བ་རིག་པ་བརླག། མཁྱེན་སོང་ང་། དེ་ཚང་མ་ད་དེ་ད་དེ་རེད་མ་རེད་ང་ཚོ་ཅིག་རེད་པས། དེ་རེད་མ་རེད་ང་ཚོ་དགོངས་པ་ཆེ། ད་གཙོ་བོ་དེ་བོད་ཀྱི་གསོ་བ་རིག་སྤྱིར་བཏང་ང་ཚོས་ད་ལྟ་ཟེར་ཡ་དེ་ད་ཁྱེད་རང་ཚོ་ཐུགས་ཡོད་པ། འོ་ན་བོད་ཀྱི་གསོ་བ་རིག་པའི་རིག་པའི་གཞུང་ལུགས་དེ་ག་རེད་པ། རྨང་གཞི་དེ་ག་རེ་རེད། རེད་པས། རེད་པས། རིག་པའི་གཞུང་ལུགས་རྨང་གཞི་དེ། རིག་པའི་གཞུང་ལུགས་རྨང་གཞི་དེ་ཆ་ཚང་དུ་བཤད་བྱས་བྱས། 三大因素，七大物质，三种配线ཟེར། འོ་དེ་ག་འདུས་པ་རེད། དེ་ནས་རེད་བ། 论述བྱས་པ་བཤད། དེ་བྱས། རེད་བ། ཡང་དེ་འདྲས་མ་ལབ་བྱས་ཁྱེད་རང་གིས་བོད་ཀྱི་གསོ་བ་རིག་པའི་རིག་པའི་གཞུང་ལུགས་དེ། རིག་པའི་གཞུང་ལུགས་ཀྱི་རྨང་གཞི་དེ་འབྱུང་ལྔ་རེད། དེ་འགྲིག་གི་རེད། ངས་བསམ་ན་དེ་འགྲིག་གི་རེད། དེ་འགྲིག་གི་རེད་ཟེར་ཏེ་ངས་ད་ལྟ་གང་འདྲ་ཤོད། ཆེས་འགག་རྩར་གྱུར་པ་རྩ་བར་གྱུར་པ་རླུང་མཁྲིས་བད་ཀན་གསུམ་ཟེར་བ་རེད། རླུང་མཁྲིས་བད་ཀན་གསུམ་དེ་མཐར་གཏུགས་བྱས་བཤད་ན། རེད་བ། འབྱུང་བ་ལྔ་རེད་ལབ་རེད། ད་འབྱུང་བ་ལྔ་རེད། རླུང་མཁྲིས་བད་ཀན་གསུམ་དེ། རླུང་མཁྲིས་བད་ཀན་གསུམ་དེ་ལུས་ཁམས་ཚུར་འཕོས་ཚར་བ་སོང་ཙང་། ན་ཚའི་སྒང་སླེབས་དུས་ཙམ་ན་ས་ཆུ་རླུང་མེ་ལབ་ན་ཡོང་གི་མ་རེད་ད། རེད་བ། བྱས་ཙང་མེ་དེ་ལ་མཁྲིས་པ་ཟེར་ལབ། ལོ། མེ་དེ་ལ་མཁྲིས་པ་ཟེར་ལབ། རླུང་དེ་རླུང་རང་བཞག་རེད་པས། ས་ཆུ་གཉིས་ལ་བད་ཀན་ཟེར་ལབ་རེད། ང་ཚོ་འགྲེལ་བཤད་རྒྱབ་དུས་བད་ཅེས་པ་ས་དང་ཀན་ཅེས་པ་ཆུ་ཡིན་ཟེར་འདྲ་ཅིག་ཟེར་བ་རེད་པ། ང་རང་འགྲེལ་བཤད་རྒྱབ། ད་ལྟ་གཤམ་ལ་བཤད་རྒྱུ་ནང་ལ། འདི་ནི་མེ་ཡི་རང་བཞིན་ཚ་བས་ན་སྨད་ན་གནས་ཀྱང་དྲོད་དུ། འདི་ནི་ས་ཆུའི་རང་བཞིན་ལྕི་ལ་ཟེར་སྟོད་ན་གནས་ཀྱང་སྨད་དུ་ནོ། འགྲེལ་བཤད་ཆ་ཚང་རྒྱབ། མཁྱེན་སོང་ཨ། བྱས་ཙང་འོ་ད་དེའི་ནང་ལ་གང་འདོད་ད་ལྟ་བཤད་པ་ངས་རྒྱ་ཆེན་པོ་ཞིག་ཡིན་ད། ད་བྱས་ཙང་གང་ལྟར་འོ་ད་དེའི་ནང་ལ། འོ་དེ་འདུ་ཡས་ད་གཙོ་བོ་འོ་ད་དེ་མཁྱེན་སོང་ཨ། དེའི་ནང་ལ་ད་དེ་རེད་མ་རེད་ཟེར། བྱས་ཙང་ད་ལྟ་ངས་ཟེར་ཡས་དེ་ངས་ཞུས་རེད་པ། ག་ཚད་བཤད་ན་རེད་མ་བཤད་ན་རེད། བོད་ཀྱི་གསོ་བ་རིག་པ་དེ་འོ་ད་རིག་པའི་གཞུང་ལུགས་ཀྱི་གཞི་རྩའི་རིག་པའི་གཞུང་ལུགས་དེ་འོ་ད་རླུང་མཁྲིས་བད་ཀན་གསུམ་དང་། རེད་པ། ལུས་ཟུངས་བདུན་དྲི་མ་གསུམ་ཟེར་དེ་འདུས་རེད། རེད། བྱས་ཙང་ལུས་ཟུངས་བདུན་གྱི་ནང་ལོགས་ནས་བཤད་པ་ཡིན་ན། འོ་ན་དེ་ནས་མར་ཞིབ་ཚེ་ལུས་ཟུངས་བདུན་ནང་ལོགས་ནས། རེད་པ། དོན་གྱི་སྙིང་པོར་གྱུར་པ་ར་དོན་ལྔ་ཡིན་ཟེར་ལབ་རེད། ལུས་ཟུངས་བདུན་གྱི་ནང་ལོགས་ནས་དོན་ལྔ་རེད། དོན་ལྔ། མཁྱེན་སོང་ངས། དོན་ལྔ་པོའི་ནང་ལོགས་ནས་སྙིང་པོར་གྱུར་པ་དེ་སྙིང་ཡིན་ཟེར་ལབ་རེད་ད། རེད་པས། བྱས་ཙང་དེ་གས་ཚང་མ་ང་ཚོས་མཁྱེན་གྱི་འདུག་ཨ། རེད་པས། ད་ལྟ་ང་རང་ཚོ་ད་ལྟ་རྩ་བ་དེ་འོ་ད་དེ་ན། བྱས་ཙང་དོན་ལྔ་སྣོད་དྲུག་ཡིན་ན་ལུས་ཟུངས་ནང་ལ་མ་འདུས་ཡོད་མ་རེད། གཟུང་བར་བྱེད་ནི་དབང་ལྡན་དང་རེད་པ། རེད་པས། ད་ཡིན་ན་ཞིབ་ཕྲ་ནང་ཆ་བཞག་ན་འོ་ད་དེ་ན། བྱས་ཙང་རླུང་མཁྲིས་བད་ཀན་གསུམ་ལ་ན་ཚ་འཁྲིད་དུས་ཙ་ན་ཡང་རླུང་ལྔ་མཁྲིས་པ་ལྔ་བད་ཀན་ལྔ་ཟེར་འདི་ལབ་ཀྱི་ཡོད་རེད་པ། རེད་པ། དེ་ལས་ལྟོས་བྱས་རེད་པས། བྱས་ཙང་འོ་དེ་གི་བར་འབྲེལ་བ་དེ་འོ་ད་དེ་རེད་ཟེར་ཏེ། མཁྱེན་སོང་ཨ། བྱས་ཙང་དེའི་རྩ་བ་དེ་འོ་དེ་ན་འདུས་པ་རེད། ད་ངས་མདོར་བསྡུས་བྱས་བཤད། རེད་པ། མདོར་བསྡུས་བྱས་བཤད། འོ་ད་དེའི་ནང་བོད་ཀྱི་གསོ་བ་རིག་པའི་ད་རིག་པའི་གཞུང་ལུགས་རྨང་གཞི་དེ་ཟེར་ན་རེད། གཞི་རྩའི་རིག་པའི་གཞུང་ལུགས་དེ་འོ་ད་གསུམ། རླུང་མཁྲིས་བད་ཀན་གསུམ་དང་ལུས་ཟུངས་དྲི་མ་གསུམ་ཟེར་དེ་དང་དེའི་བར་འབྲེལ་བ་དེ་རེད། རེད་པས། འོ་ན། ད་འོ་ན་དེ་རྣམས་ཀྱི་འབྲེལ་བ་དེ་ག་རེ་རེད་ཟེར་ན། དེ་དག་གི་འབྲེལ་བ་དེ་ག་རེ་རེད་ཟེར་ན་སྡོམ་ཚིག་འདི་བཞག་གནང་རེད། དེ་ལྟར་རྣམ་གྲངས་25་པོ་ཟེར་སྡོམ་ཚིག་འོ་དེ་རེད། སྡོམ་ཚིག་དེ། དེ་རེད་ཟེར་དེ་འོ་ན་ག་འདྲ་ཟེར་རེད་ཟེར་ན། རེད་པས། ང་ཚོའི་བོད་ཀྱི་གསོ་བ་རིག་པ་དེ་ག་རེ་རེད་ཟེར་ན། མི་རྣམས་ཀྱི་འགྲོ་བ་མིའི་རིགས་ཀྱི། རེད་པ། ཚེ་སྲོག་གི་སྣང་ཚུལ་དང་ལུས་ཁམས་ཀྱི་འགུལ་སྐྱོད་ཀྱི་སྣང་ཚུལ་ཅིག་ཡོད་རེད་པ། ཚེ་སྲོག་གི་འགུལ་སྐྱོད་ད་ལྟ་ཚེ་སྲོག་གི་འགུལ་སྐྱོད་དང་། ལུས་ཁམས་ཀྱི་རེད་པ། ད་ཚེ་སྲོག་གི་འགུལ་སྐྱོད་ཀྱི་སྣང་ཚུལ་ཅིག་ཡོད་རེད་པ། དེ་གི་ཡོངས་རྫོགས་ག་ནས་ཐོན་པ་རེད་ཟེར་ན། ཁོ་གཉིས་གཉིས་མཉམ་ལས་བྱས་པ་ལ་བརྟེན་བྱས། རླུང་མཁྲིས་བད་ཀན་གསུམ་དང་ལུས་ཟུངས་བདུན་པོ་དེ་གནོད་བྱ་10་ཟེར་གྱི་རེད་པ། དྲི་མ་གསུམ་མཉམ་དུ། གནོད་བྱ་དང་གནོད་བྱེད་གཤམ་སྡོམ་ཚིག་དེ་བྱས་པ་ཁོ་གཉིས་བར་གནོད་བྱ་གནོད་བྱེད་ཀྱི་འབྲེལ་བར་བཞག་གཅིག་བྱེད་པ་པོ་ལ་བཞག་གཅིག་བྱ་བའི་ཡུལ་ལ་བཞག་པ་རེད་པ། རེད་པས། བྱས་ཙང་ཁོ་གཉིས་གཉིས་ཀྱི་འབྲེལ་བ་དེར་བལྟས་བྱས་ཁོ་གཉིས་གཉིས་ཀྱི་འབྲེལ་བའི་འགུལ་སྐྱོད་ཅིག་ཡོད་རེད་པ། ཡོངས་རྫོགས་འོ་དེར་བརྟེན་ཐོན་པ་རེད་ཟེར་དགོས་ད་འདི་ཁྱད་མེད་པ་རེད། རེད་དང་། རེད་ཟེར་རྒྱུ་མཚན་ག་རེ་ཟེར་ན་ད་ལྟ་དེ་སྡོམ་ཚིག་འདི་མ་གཞི་བྱས་ན་རྩ་རྒྱུད་སྡོམ་ཚིག་རེད་པ། ང་ཚོས་སྐད་ནས་བཤད་ཟེར་འདུག་སེ་ལབ་དགོས་པ། ཚད་མཐོའི་སྙིང་བསྡུས་བྱས་པ་ཅིག་རེད་སོང་། ཚད་མཐོའི་ས་བོན་ལྟ་བུ། དེའི་ནང་ལོགས་ལ་དེ་ལྟར་རྣམ་གྲངས་25་པོ་ཟེར་བ་རེད། རོ་དང་ནུས་པ་སྤྱོད་ལམ་རྣམ་གསུམ་གྱིས་ཐམས་ཅད་མཉམ་པར་གནས་པས་འཕེལ་འགྱུར་ཞིང་། དེ་ལས་ལྡོག་པ་གནོད་པར་འགྱུར་བ་ཡིན་ཟེར། ཁྱེད་ཚོ་ཨ། ད་འོ་ན་ཁོ་ཚོ་གསུམ་པོ་ཁོ་ཚོ་དེ་གི་བར་དེ་གི་ལ་ཡང་འགལ་བ་ཅིག་ཡོད་རེད་ཟེར་ད། རེད་པས། འགལ་བ་ཡོད་ན་འཐབ་རྩོད་ཡོད་རེད། འཐབ་རྩོད་ཡོད་ན་ཚོད་འཛིན་ཡོད་རེད་པ། ཚོད་འཛིན་བྱས་ན་མཉམ་ལས་ཡོད་རེད་པ། མ་རེད་པས། མ་རེད་པས། རེད་པ། མེ་དང་ཆུ་ག་པར་བསྡད་ཐུབ། མཉམ་དུ་བསྡད་ཐུབ་མ་རེད། ཁོ་གཉིས་དགྲ་བཤེས་རེད་པ། ང་ཚོས་མེ་དགྲ་ཆུ་ཟེར་ལབ་ཀྱི་ཡོད་རེད་པ། རེད་པས། ད་ལྟ་རྒྱ་སྐད་ནང་ལ་ལས་水火ཟེར་ག་ས། ག་ས། ག་འདྲ་ས་ཅེས་ཟེར་གྱི་འདུག་མཉམ་དུ་བསྡད་ཀྱི་མ་རེད་ས་ཧེ། ག་འདྲ་ས་ཅེས་ཟེར་གྱི་ཡོད། ལོ། ཡིན་ནའི། ཡང་མེ་དང་ཆུ་ཁོ་གཉིས་མཉམ་ལས་བྱས་ཏེ་ཡང་བཞག་པ་ཟེར་ན་དཔེ་བཟོ་ཅི་ཡོད་ལ། ལོ། ང་ཚོའི་ཁ་ལག་ལྷོད་པོ་བྲོ་བ་ཆེན་པོ་ཞིམ་པོ་ཟ་དེ་མེད་ནའང་ཁྱོད་མཉམ་ལས་བྱས་པ་ད་ལ། མ་རེད་པས། རེད་མ་རེད། དེ་ཁོ་གཉིས་མཉམ་ལས་མ་བྱས་ན་ཞིམ་པོ་གང་བྱས། བྱས་ཙང་ང་ཚོའི་བཟོ་བཀོད་ཁང་ནས་འོ་ད་དེ་གི་མཉམ་ལས་བྱེད་དུས་འབྲེལ་བ་ཡོད་རེད་ཡོད་མ་རེད་ཟེར་ན་འབྲེལ་བ་ཡོད་པ་དེ་ཁོ་གཉིས་མེད་ནའང་ཁྱོད་དྲག་རེད་པ། དྲག་ཤེས། རེད་པ། ང་ཚོས་དེ་བརྩི་དུས་ཙམ་ནས་རེད་པ། མེ་དགྲ་ཆུ་ལ་ཟེར་ག་ཅིག་རེད་པ། རེད་པ། མེའི་དགྲ་དེ་ཆུ་ཡིན། མ་རེད་པས། བྱས་ཙང་མེའི་དགྲ། ཆུ་གྲོགས་མེ་ལ། དེ་འདྲའི་ལབ་ཀྱི་ཡོད་རེད་པ། བྱས་ཙང་དེ་འདྲས་སོང་ཙང་དེ་བཤད་མ་དེ་རྦད་དེ། དེ་གི་ག་གཏན་ཚིགས་ག་ནས་ལོ་གཅིག་ག་ནས་གཏན་འཁེལ་ཟིན། རེད་དེ་ཡིན་ན་ཁོ་གཉིས་མཉམ་ལས་ཅིག་བྱེད་དུས་ཙང་ཉན་བྱས་ཙང་ང་ཚོའི་བཟོ་བཀོད་ཁང་ཆ་བཞག་གི་ཡིན་ན་འགལ་བ་ཡོད་ཙང་འཐབ་རྩོད་བྱུང་བ་རེད། འཐབ་རྩོད་བྱུང་ཙང་ཚོད་འཛིན་བྱུང་བ་རེད། ཚོད་འཛིན་བྱུང་ཙང་བདེ་ཐང་གི་རྣམ་པ་དེ་ཐོན་པ་རེད། འཕེལ་རྒྱས་ཀྱི་རྣམ་པ་དེ་སྐུལ་འདེད་ཀྱི་ནུས་པ་དེ་ཐོན་པ་རེད། ཤེས་སོང་ངས། བྱས་ཙང་ཐམས་ཅད་མཉམ་པར་གནས་པས་འཕེལ་འགྱུར་ཞིང་། མཉམ་ལས་བྱས་བྱས་ཁོ་གཉིས་ཕན་ཚུན་མཉམ་ལས་ཡག་པོ་བྱས། དེ་ཡག་པོ། རོགས་འདེགས་ཡག་པོ་བྱས་པའི་གནས་ཚུལ་འོག་ལ་ང་ཚོའི་བཟོ་བཀོད་ཚེ་སྲོག་འགུལ་སྐྱོད་སྣང་ཚུལ་བདེ་ཐང་སྣང་ཚུལ་དུ་ཐོན་པ་རེད། ཤེས་སོང་ང་། དེ་ལས་ལྡོག་པར་གནོད་པར་འགྱུར་བ་ཡིན། མཉམ་ལས་ལས་ལྡོག་ན། དེ་མཉམ་ལས་བྱེད་ཀྱི་མེད་པ། མཉམ་ལས་མ་བྱུང་ན་འགལ་བ་བྱེད་དགོས་པ། རེད་པས། འགལ་བ་བྱས་ན་ཁོ་གཉིས་འཐབ་རྩོད་བྱེད་ཀྱི་ཡོད་མ་རེད་པས། འཐབ་རྩོད་བྱེད་དུས་ཙ་ན་སྟོབས་ཤུགས་མཐོ་དམན་བྱུང་ཚར་བ། རེད་པ། སྟོབས་ཤུགས་མཐོ་དམན་བྱུང་ཙང་མ་སྙོམས་པ་བྱས་ཡིན། མ་སྙོམས་པ་ད་ག་ཨ་ནི། ཚ་བ་རྒྱས་དུས་མེ་ཤུགས་ཆེན་པོ་བྱས་ཙང་ཚ་བ་རྒྱས་ཚིག་རིས་བཏང་བ་རེད་པ། མ་རེད་པས། ཆུ་ཤུགས་ཆེན་པོ་བྱུང་དུས་ཙ་ན། རེད་པ། མེ་བསད་པ་མེ་དྲོད་བསད་པ་ཟས་འཇུ་ཐུབ་ཀྱི་མེད་པ་དཔེ་ཆ་བཞག་ན་ད། དེ་ཟུར་གྱི་དཔེ་བཞག་པ་ད། ཁྱེད་ལོང་བ། བྱས་ཙང་འོ་ད་དེ་ན་དེ་རྣམས་རེད་པ། རེད་པས། དཔེར་ན་ཆ་བཞག་ང་ཚོ་བཟོ་བཀོད་འགུལ་སྐྱོད། ལུས་ཁམས་འགུལ་སྐྱོད་དེ་ང་ཚོ་རྩ་བ་ལྟ་བ་དེ་གནོད་བྱ་དང་གནོད་བྱེད་གཉིས་ཕན་ཚུན་མཉམ་ལས་བྱས་པ་ཟེར་ལ། ལུས་ཁམས་འགུལ་སྐྱོད་ང་ཚོ་དགོངས་པ་ཆེ་ངས་དཔེ་ཅིག་བཞག་པ་གོ་ནས། ལུས་ཁམས་འགུལ་སྐྱོད་དེ 现代医学 དེ་ཟེར་ན། ལུས་ཁམས་འགུལ་སྐྱོད་དེ་运动系统 རེད་པས། 运动系统 ད་ཁྱེད་རང་ཚོ་ཕྱི་རྒྱལ་ལ་ཕར་ལ། 运动系统 དེ་ག་རེ་བཞག་ཡོད་ཟེར་ན། 骨骼节、肌肉节、肌腱节 རེད་པ། 肌肉 བཞག་肌腱 ཚུད་རེད་པ། 韧带节 ཨ་ནི་ག་རེ་ཡོད་རེད། 神经 རེད་པ། འདི་རེད་མ་རེད། བྱས་ཙང་ང་ཚོའི་གཞུང་ནང་ལོགས་ལ་ཡང་ག་རེ་ཟེར་ན། ལོ། གཞུང་ནང་ལོགས་ཚིག་མ་ང་བརྗོད་ན་གསལ་པོ་ཞིག་རེད། ཚིགས་དང་ཆུ་རྒྱུས་ཆུ་རྩ་རླུང་གི་གནས་གསུངས། ཚིགས་བཅས་ཆུ་རྒྱུས་བཅས་ཆུ་བ་བཅས་རྒྱུས་པ་བཅས་ཆུ་རྩ་བཅས་རླུང་གི་གནས་ཡིན། ལོ། འོ་ན་ཁོ་ཚོ་དེ་གི་མཉམ་ལས་བྱེད་ཐུབ་ཡས་མཉམ་ལས་བྱས་བྱས་འགུལ་སྐྱོད་རྒྱག་ཡས་དེ། སུས་བཀོད་བཏང་བ་རེད་ཟེར་ན། བཀོད་འདོམས་དེ་སུས་བྱས་པ་རེད་ཟེར་ན། རླུང་གིས་བཀོད་འདོམས་བྱས་པ་རེད། རླུང་གིས་བཀོད་འདོམས་བྱས་པ་རེད། དེ་ཙང་ཁོ་གཉིས་མཉམ་ལས་བྱེད་དགོས་པ། བཀོད་འདོམས་བྱེད་མཁན་རླུང་མེད་ན་ཚིགས་དང་ཆུ་རྒྱུས་ཆུ་རྩ་དེ་གི་འགུལ་སྐྱོད་རྒྱག་ཐུབ་མ་རེད་གསུངས། ཡིན་ནའི་རླུང་བཀོད་འདོམས་པ་ཡོད་པ་ཡིན་ནའི་བཀོད་འདོམས་བྱེད་སའི་ཡུལ། ཚིགས་ཆུ་རྒྱུས་ཆུ་རྩ་དེ་གི་རོགས་འདེགས་མེད་ན་དེའི་འགུལ་སྐྱོད་རྒྱག་ཐུབ་མ་རེད། རེད་པས། རེད་མ་རེད། དེ་གསལ་པོ་ཞིག་རེད་པ། ལོ། ད་བསམ་བློ་གཅིག་བཏང་ན་现代医学 ཞིག་ཏུ་ཟེར་ན 运动系统 ཟེར་ན་ཁོ་རང་ཆ་ཚང་། ཡིན་ན་ང་རང་ཚོ་ཡང 理论体系不同 སོང་ཙང་མ་འདྲ་སོང་ཙང་། འོ་དེ་ག་རེད་པ། དེ་ཙང་ང་ཚོ་ཁ་སང་ཁ་དེ་འདྲ་དཔེ་ཅིག་བྱེད་དགོས་རེད་པ། འདི་གློག་ད་ལྟ་འབར་གྱི་ཡོད་རེད་པ། གློག་འབར་ཡ་དེ་ད་ལྟ་གློག་འབར་ཡ་དེ། གཅིག་དེ་གློག་དགོས་ཀྱི་ཡོད་རེད་པ། མ་རེད་པས། གཉིས་དེ་གློག་སྐུད་དགོས་ཀྱི་ཡོད་རེད་པ། གསུམ་དེ་ཐད་གཏོང་དགོས་ཀྱི་ཡོད་རེད། མ་རེད་པས། ཡིན་ནའི་འདུག་མ་བྱས་པ་དེ་གའི་གསུམ་ཆར་མེད་པ་ཡིན་ན། གློག་སྐུད་མེད་པ་ཡིན་ན་གློག་གི་ནུས་པ་ཡོད་མ་རེད། རེད་པས། རེད་པས། རེད་པ། ཡིན་ན་ཡང་གློག་ཡོད་པ་ཡིན་ན་ཐད་གཏོང་མེད་ན་དེ་འགུལ་ཡོད་མ་རེད་པ། རེད་པ། རེད་དེ་ཡིན་ན་ཡང་དེ་གའི་ནང་ལོགས་ནས་ར་ལས་སའི་ནུས་པ་སྟོན་མཁན་དེ་སུ་ལ་སྟོན་དགོས་རེད་ཟེར་ན། གློག་གི་རྟེན་བྱེད་ཚར། བྱས་ཙང་རླུང་གིས་བད་ཀན་གསུམ་པོ་གཙོ་བོ་རེད་ཟེར། འོ་འདུག་ད་དཔེ་བཞག་ད་དཔེ། བྱས་ཙང་ང་ཚོ་བསམ་བློ་བཏང་དུས་ཙང་འོ་ད་དེ་རེད། ཁྱེད་ལ། བྱས་ཙང་དེ་ལས་ལྡོག་པ་གནོད་པར་འགྱུར་བ་ཡིན་ཟེར། ཁྱེད་ལ། ད་ནད་འབྱུང་བའི་སྐོར་ཆ་བཞག་ན་ད་འོ་ན་ད་ལྟ་བདེ་ཐང་འདུག་ཟེར་ཐོན་སོང་ང་མཉམ་ལས་བྱེད། ད་ནད་འབྱུང་ཡ་ད་ཁོ་ཚོ་མཉམ་ལས་ཡག་པོ་བྱེད། དེ་ལས་ལྡོག་བྱས་ན་མཉམ་ལས་བྱེད་མ་ཐུབ་ལ། ཆ་མཉམ་མ་ཐུབ་ལ། མཉམ་ལས་བྱེད་མ་ཐུབ་ན་ཆ་སྙོམས་དགོས་མ་རེད་པ། སྟོབས་ཤུགས་ཆ་མ་སྙོམས་རེད་པ། ང་ཤེད་ཁོ་ཤེད་ཆགས་རེད་པ། ཁྱེད་ལ། ད་ང་ཤེད་ཁོ་ཤེད་ཆགས་དུས་ཙང་ཨ་ནི་གཞི་ནས་འཕེལ་ཟད་ཟེར་དུ་བྱུང་འདུག་ད། འཕེལ་ཟད་ཟེར་ཁ་ཅིག་འཕེལ་ཁ་ཅིག་ཟད་རེད་པ། བྱས་ཙང་ང་ཚོས་ད་ལྟ་ན་ཚ་ལ་བཤད་དུས་ཙང་འཕེལ་འགྲིབ་ནད། ནད་ཟེར་དུ་མཐར་གཏུགས་ནས་བཤད་ན་ག་འདྲས་ནད་ཆགས་པ་རེད་ཟེར་ན། རེས་འགའ་འཕེལ་བ་རེད། རེས་འགའ་འགྲིབ་པ་རེད་ཟེར་ལ། མ་སྙོམས་པོ་ཆགས་པ་རེད། བྱས་ཙང་ཨ་ནི་ཉག་པོ་བྱས་ཏེ་དེ་རྗེས་གྲོང་སྡེ་ཡག་པོ་བྱེད་མ་ཐུབ་རེད། ད་ནང་བྱུང་རེད། འོ་དེ་དེ་བོད་སྨན་རྩ་བའི་ལྟ་བ་དེ་རེད། བྱས་ཙང་གང་དེ་ཡང་བོད་ཀྱི་གསོ་བ་རིག་པའི་རྨང་གཞིའི་རིག་པའི་གཞུང་ལུགས་དེ་རེད་པ། ཁོ་ཚོ་གསུམ་དེ་རང་རེད། ཁོ་ཚོ་གསུམ་གྱི་འགན་མི་སྐྱོ་ད་རག་ལས་བསྡད་ཡོད་རེད་ཟེར། འོ་གནས་སྟངས་དེ་འདུག་ཟེར། ད་འོ་ན་དེང་སང་གི་དེའི་ནང་ནས་བཤད། འགྲེལ་བཤད་ཁ་ནས་བཤད། མཚན་ཉིད་རིག་པའི་ཁ་ནས་རེད་པ། བྱས་ཙང་འོ་ན་མི་ལ་ན་ཚ་ཡོང་ཡ་དེ་ག་རེ་རེད་ཟེར་ན། ལོ། ག་འདྲས་སེ་བྱུང་བ་རེད་ཟེར་ན། གཙོ་བོ་དེ་ནང་ངོས་ཀྱི་རྒྱུ་རྐྱེན་བརྟེན་བྱུང་བ་རེད་ཟེར་ལ་ད། ནང་ངོས་ཀྱི་འགྱུར་བ་དེར་བརྟེན་ནས་དངོས་པོ་གཟུགས་པོའི་ནང་ལོགས་དངོས་པོ་དེ་གའི་ནང་འགྱུར་བ་བརྟེན་ན་ཚ་བྱུང་བ་རེད། ལོ། ང་ཚོ་དེ་ང་ཚོ་ད་དེ་འགྲེལ་བཤད་ཁོ་ན་གཅིག་པོ་མ་རེད་ད་ཡང་། ལོ། ང་ཚོའི་དེ་ག་རེ་ད་ང་ཚོའི་བོད་ཀྱི་གསོ་བ་རིག་པ་དེ་ག་རེ་འགྲེལ་བཤད་རེད་ཟེར་ན། རེད་པ། 自然哲学 ཟེར་ག་རེད་ཟེར་ན། ཁ་ཅིག་གིས་དེ་འདྲ་མ 古代哲学 ཡིན་ན་དེ་གསུང་གི་རེད། ད་ད་ལྟ་ཡང་འགྲེལ་བཤད་ད་ལྟའི་འགྲེལ་བཤད་དེ་ད་ལྟའི་འགྲེལ་བཤད་གཅིག་ཡོད་རེད་པ། 现代哲学 རེད། ད་现代哲学 སྐོར་ལ་ན་བྱས་པ་ཡིན་ན། རེད་པ། རྡོ་རྗེ་གྲུབ་ལ་བསྒྱུར་ཐུབ་ཀྱི་མ་རེད། སྒོ་ང་རྗེ་གྲུབ་ལ་བསྒྱུར་ཐུབ་རེད་ཟེར། ཚིག་གཅིག་བེད་སྤྱོད་འདུག་སེ་བཏང་བྱས་བྱས། བྱ་དངོས་འཕེལ་རྒྱས་ཀྱི་དང་འགྱུར་བ་དེ་ནང་ངོས་ནས་བྱུང་དགོས་ཟེར། ང་ཚོའི་དེ་古代 རེད་པས་ཟེར་ན་古代 རེད་དེ། ཡིན་ན་བཤད་སྟངས་གཅིག་པ་གཅིག་རྐྱང་རེད། ལོ། དེ་ལས་གཏིང་ཟབ་ཡོད་རེད་ཟེར་ན་འགྲིག་གི་ཡོད་ཀྱི་མ་རེད་པ། བྱང་ངན་ཞིག་དང་རྒྱ་ཆེན་པོ་ཞིག་ཡིན་ནས་རེད། ཡིན་ནའི་འོ་ད་འདིར་ནང་ལོགས་ཀྱི་མཁྱེན་སོང་ན། རེད་པ། འོ་ད་འདི་ན་མེད་རེད། ད་ངས་ཚིག་བཤད་ཡག་པོ་མི་འདུག་སློབ་ཚན་ཁྲིད་པའི་རྣམ་འགྱུར་དེ་ཁྱེར་ཤོག་ཨ། ད་རྒྱ་ནག་ཤོག་འདི་རེད། འོ་ད་འདི་མཁྱེན་སོང་ཨ། འོ་འདི་དོན་དག་དང་པོ་དེ། ད་ད་ལྟ་གནས་ག་ཚོད་སོང་། འོ་འདི་དེ་ད་དོན་དག་ཆེན་པོ་གཉིས་ཡོད་ཟེར། གཅིག་ད་གཉིས་པ་དེ་ནད་ཁམས་རིག་པ་ཟེར། ནད་ཁམས་རིག་པ། ཁྱེད་ཚོ་བ་病理学 ག་ཚོད་病机学 ཟེར། རྨང་གཞིའི་རིག་པའི་གཞུང་ལུགས་དེ་ན་ནང་དོན་ཆེན་པོ་གཉིས་ཡོད། གཅིག་རེད་པ། ད་འོ་ན་ང་རང་ཚོ་ན་ཚ་ཧ་གོ་བ་དང་ནད་དེ་འདྲའི་གཞིར་གྱུར་པའི་ཡུལ་དེ་ངོ་ཤེས་པ། ཡུལ་དེ་ལུས་ཁམས་རིག་པ་རེད། ད་གཉིས་པ་དེ་ནད་ཁམས་རིག་པ་རེད། ཁྱེད་ཚོ་བ། ད་ནད་ཁམས་རིག་པ་དེ་འདི་ནས་གསུང་ཡ་དེ་དོན་ཚན་དགུ་ལ་བགོས་བྱས་གསུངས་པ་རེད། དོན་ཚན་དགུ་ལ་བགོས་བྱས། དོན་ཚན་དགུའི་ཀ་ནས་གསུངས་པ་རེད། ཁྱེད་ཚོ་བ། དོན་ཚན་ཀ་ནས་བྱས་ན་དོན་ཚན་དགུ་བཤད་པ་རེད། ཁྱེད་ཚོ་བ། ད་རྣམ་གྲངས་དེ་ད་ལྟ་ངས་གང་དེ་ལ་གཅིག་ཁྱེད་རང་རྣམ་པ་དེ་བཤད། རྩ་བའི་དེ་ནང་ལ་ཡ་ད་ལྟ་ངས་གཅིག་ཞུས་ཡིན་པ། དོན་ཚན་དང་པོ་དེའི་ནང་ལོགས་ལ་ཡ་རྨང་གཞིའི་རིག་པའི་གཞུང་ལུགས་དེ། རྩ་བའི་དེ་ད་ལྟ་རིགས་ཆེན་པོ་གསུམ་བྱས། དེ་རྣམ་གྲངས་ཀ་ནས་བཤད་རྣམ་གྲངས་25་གསུངས། ཁྱེད་ཚོ་ཨ། ད་དེ་རིང་འདི་ནས་གསུང་ཡ་གཉིས་པ་དེའི་ནང་ལོགས་ཡ། ནད་ཐོག་རིག་པ་དེ་ག་རེ་ག་ཚད་གནད་བསྡུས་གནང་བ་རེད་ཟེར་ན། རྩ་བའི་ནང་དོན་ག་ནས་རྩ་བའི་དོན་དག་ག་ནས་ནང་དོན་རིགས་ཆེན་པོ་ག་ཚད་བསྡུས་ནས་རིགས་ཆེན་པོ་དེ་ག་ཚད་བསྡུས་པ་རེད་ཟེར། རིགས་ཆེན་པོ་དགུ་ལ་བསྡུས། ཁྱེད་ཚོ་ཨ། ད་རྣམ་གྲངས་དབྱེ་བ་ཕྱེ་བ་ན་རྣམ་གྲངས་63་དབྱེ་བ་ད་འདི། རྣམ་གྲངས་63་ཡ། ཁྱེད་ཚོ་ཨ། རྣམ་གྲངས་63་དབྱེ། དབྱེ་བྱས་སོང་ད་འདི་འདུག་ད་འོ་ན་འདི་ག་རིགས་ཆེན་པོ་དགུ་པོ་འདི་ག་རེ་རེད་ཟེར་ན། དང་པོ་དེ་ནད་ཀྱི་རྒྱུ་ཟེར་རྒྱུ། ནད་ཟེར་ཏེ་འོ་ན་མི་ལ་ཡང་ནད་ཡོང་བ་ཡིན་ན་དང་པོ་དེ་ནད་རྒྱུ་ག་འདྲ་ཅིག་བརྟེན་ནས་ཡོང་བ་རེད་ཟེར། རེད་པས། ད་ང་རང་ཚོ་རྒྱུ་མ་རིག་པ་དང་ཅི་མ་དང་ཉེ་རྒྱུ་དེ་རླུང་མཁྲིས་བད་ཀན་གསུམ་ཟེར། གྲོད་ཁོག་གང་འབྱུང་བ་འཁོར་བསྡད་དེ། རེད་པས། འོ་དེ་རེད། རྒྱུ་བྱས། ད་རྐྱེན་ག་རེ་རེད་ཟེར་ན། རེད། ནད་ཡོང་ཡག་ད་རྐྱེན་འདིར་ད་གནས་སྐབས་ཀྱི་རྐྱེན་འདི་འཕྲལ་གྱི་རྐྱེན་འདི་རེད། ད་ང་རང་ཚོ་རྐྱེན་ཆེན་པོ་བཞི་ཡིན་གསུངས། འདི་ནས་ལུས་མཐུན་ཟས་སྤྱོད་བཞི་ཟེར། དང་པོ་འཁོར་ནས། ཁྱེད་ཚོ་ཨ། ད་འདི་མཇུག་མས་རྒྱས་བཤད་ག་ཚད་བརྒྱབ་པ་ཡིན་ནའི་རྐྱེན་ཆེན་པོ་བཞི་ནས་བརྒལ་བའི་རྐྱེན་སྡུག་པོ་ཅིག་ཡོད་མ་རེད། རྐྱེན་སྡུག་པོ་ཅིག་ཡོད་མ་རེད། ངས་བསམ་བློ་བཏང་ན། ང་རའི་བསམ་ཚུལ་བྱས་ན། ངའི་གོ་བ་ལེན་སྟངས་བྱས་ན། དེང་དུས་ཀྱི་གསོ་རིག་ཐོག་ནས་བཤད་པ་ཡིན་ན་ནད་ལ་རྐྱེན་ཆེན་པོ་བཞི་མ་གཏོགས། དེ་ལས་བཞི་ལས་མ་འདུས་པའི་རྐྱེན་གཞན་དག་ཅིག་རྩ་ནས་བཤད་ཡོད་མ་རེད་བསམ་གི། རྩ་ནས་བཤད་ཡོད་མ་རེད་བསམ་གི། ཡང་མིན་ན་ཟས་ཀྱིས་བྱས་པ་རེད། ཡང་མིན་ན་སྤྱོད་ལམ་གྱིས་བྱས་པ་རེད། ཡང་མིན་ན་ག་ས་དུས་ཚོད་ཀྱིས་རྐྱེན་བྱས་པ་རེད། མ་རེད་པས། རེད་པ། དེ་ང་ཚོས་ཤེས་ཀྱི་རེད་པ། རེད་པ། ཉི་མས་འཁྱག་པ་རེད། དབྱར་ཁས་ཚིག་པ་རེད། གནམ་གཤིས་གློ་བུར་དུ་འགྱུར་བ་རེད། ཚ་གྲང་ཐོབ་པ་རེད་ཟེར། དེ་དུས་ཀྱི་རྐྱེན་འདུག་རེད་པ། ཡང་མིན་ན་ཟས་ཟས། ཡང་མིན་ན་མ་རེད་པས། སྤྱོད་ལམ་གཅིག་མ་བྱས། ད་གཅིག་དེ་གདོན་གྱི་རྐྱེན་ཟེར། གདོན་གྱི་རྐྱེན། ལོ། ད་གདོན་ཟེར་དེ་ཁྱེད་རང་རྣམ་པས་ཡག་པོ་མཁྱེན་ཡོད་ཀྱི་རེད། ངས་བྱས་ན། བོད་སྨན་གྱི་གདོན་གྱི་རྐྱེན་ཟེར་གྱི་རེད། རྐྱེན་ཆེན་པོ་བཞིའི་ནང་གདོན་གྱི་རྐྱེན་ཟེར། གདོན་གྱི་རྐྱེན་ཟེར་དེ་འགྲེལ་བཤད་སྟབས་བདེ་པོ་ཅིག་རྒྱབ་བྱས་བྱས། མར་གཡུག་ཆོག་ཆོག་ཅིག་དང་འགྲེལ་བཤད་སྟབས་བདེ་པོ་ཅིག་རྒྱབ་བྱས་ཡར་སྐྱེལ་ཆོག་ཆོག་ཅིག་ཁྱོན་ནས་འཁོར་ཡོད་མ་རེད་ད། དེ་དོན་ཟེར་དེ། ལོ་དོན་གྱི་རྒྱན་ཟེར། དོན་གྱི་རྒྱན་ཟེར་རིག་པའི་གཞུང་ལུགས་སྒང་ནས་བཤད་པ་ཡིན་ན་དོན་གྱི་རྒྱན་ཟེར་དེ། རིག་པའི་གཞུང་ལུགས་སྒང་ནས་བཤད་ན་དོན་གྱི་རྒྱན་ཟེར་གྱི་ཡོད་རེད་བ། ལོ། ད་དོན་གྱི་གནས་ཟེར་ད་དེ་རིག་པའི་གཞུང་ལུགས་དོན་དག་དེ་ཀུན་བརྟགས་དོན་གྱི་གནས། ལོ། ཀུན་བརྟགས་དོན་གྱི་གནས་ཟེར་ད་ག་ཟེར་ན། ཀུན་རྟོག་པས་ཀུན་ནས་སྒྲོ་བཏགས་ས། རྟོག་པས་སྒྲོ་བཏགས་ས། སྒྲོ་བཏགས་བྱས། དེ་དོན་རེད། འོ་ན་སྒྲོ་བཏགས་དུས་ཙང་སྒྲོ་བཏགས་སའི་ཡུལ་ཅིག་ཡོད་རེད་པ། ཡོད་རེད་ཡོད་མ་རེད། དང་པོ་ཡུལ་ཡོད་རེད། སྒྲོ་བཏགས་སའི་ཡུལ་ཅིག་མེད་ན་གཟུགས་མེད་འདི་ན་གོ་བ་ཡོང་གི་རེད། འོ་དེ་དོན་རེད་ད། འོ་དེ་དོན། མ་རེད་པས། རེད་པས། ཟེར་ངས་ང་ཚོ་དེ་ཅིག་དཔེ་ཅིག་ཞུས་ཡིན་པ་དོན། ང་ཚོས་ད་ལྟ་འགྲེལ་བཤད་རྒྱག་དུས་སྟབས་བདེ་པོ་བྱས་ལ་ཡ་དོན་དུ་འདུག་ཟེར་ཡ་དོན་གློ་བུར་བ་རྒྱལ་པོའི་ཐོས་ལ་མ་ཟེར་ཏེ་འོ་འདུག་ཟེར་དགོས་ཟེར་རེད། དེ་མཐར་ཐུག་ཚེ་བསྔོ་བ་ཡིན་ན། ཁྱེད་རང་དོན་ཟེར། འདི་མའི་ནང་དུ་དོན་ཟེར་དུ་མང་པོ་གསུངས་ཡོད་རེད། དོན་གྱི་རྒྱན་ཟེར། ན་ཚའི་རྒྱན་ཚང་མའི་ནང་ལོགས་ལ་ཟས་ཀྱི་སྐྱོན་རྟེན་གྱི་སྐྱོན་ཟེར་ཏེ་དོན་གྱི་རྒྱན་ཟེར། རེད་བ། བྱས་ཙང་ནད་བསླང་སྲིད་པའི་གློ་བུར་གྱི་རྐྱེན་ཚང་མ་དོན་གྱི་རྒྱན་རེད། ལོ། དོན་གྱི་རྒྱན་རེད། བྱས་ཙང་ང་རང་ཚོ་དོན་གྱི་ན་ཚ་ཟེར། ང་ཚོ་དངོས་སུ་གསུངས་པ་དེ་དོན་གྱི་ན་ཚ་ག་ཚོད་ལྔ་གསུངས་འདུག་བ། མ་རེད་པས། རེད་པ། བརྗེད་བྱེད། སྨྱོ་བྱེད། གཟའ། ཀླུ་གདོན་འདི་ན་ག་ས། འདི་ག་ས། བྱས་ཙང་འདི་གི་ཚང་མ་དོན་གྱི་ན་ཚ་རེད་གསུངས། འོ་ན་ན་ཚ་དེ་གི་ཚང་མ་རྐྱེན་ངེས་ཅན་ཅིག་ཡོད་རེད་ཡོད་མ་རེད་ཟེར་ན། ལོ། ཡོད། རེད་པ། བྱས་ཙང་དེའི་ནང་ལོགས་ལ་བསམ་བློ་ཞེ་དྲག་བཏང་ཡ་ཡོད་རེད། ཡིན་ནའི། དཔེ་ཆ་བཞག་པ་ཡིན་ན། དཔེ་ཆ་བཞག་པ་ཡིན་ན་ངས་དཔེ་ཅིག་བཞག་ང་རང་ཚོ་ཀླུ་གདོན་ཟེར། རེད་པས། ཀླུ་གདོན་ཟེར། ད་ལྟ་བྱས་ན་དེ་རེད་པ། ད་ལྟ་ཀླུ་གདོན་ཟེར་དེ་ཚེར་ཚ་བྱས་ན་མཛེ་ཟེར་རེད་པ། དེ་ཚང་བྱས་ན་ག་རེ་རྒྱ་གར་ནང་ག་རེ་མ་འདྲ་ཅི་ཟེར་དགོས་ན་དེ་རེད་པ། འོ་ན་ད་ལྟ་བཤད་ན། དེ་ལ་细菌ཡོད་རེད་ཟེར། ད་དེ་细菌། མཛེ་ཟེར་དེ་细菌དུག་རྒྱག་རྒྱག་གི་ཡོད་རེད། ཚབས་ཆེན་ཞུ། ད་ཡིན་ན་ད་ལྟ་ཚབས་ཆེན་མེད། 细菌。细菌ཟེར་དེ་ག་ནས་ཧ་གོ་རེད། ལོ། ག་ནས་ཧ་གོ་རེད། གཞན་དབང་ཅིག་ག་ཧ་གོ་རེད། ལོ། བློ་ཕམ་པ་བྱས་ཏེ་ལོ་སྟོང་ཕྲག་གོང་ལ་གཞན་དབང་ཅིག་དོན་ཡོད་མ་རེད། ལ། དངོས་གནས་རེད་ད། བྱས་ཙང་ང་ཚོའི་ད་ལྟ་མཛེ་ད་ལྟ་གོང་གི་ད་ལྟ་བྲིས་ནང་ག་འདྲ་གསུངས་རེད། ས་ངན་སློག་དང་ཁྱི་ངན་བཅད་དང་ཆུ་ངན་དཀྲུག་དང་ཟེར་ག་འདྲ་གསུངས་རེད། ལོ། ལོ། ས་ངན་སློག་བྱས་ཆུ་ངན་དཀྲུག་བྱས་ཁྱི་ངན་བཅད་བྱས། ལོ། བཙོག་པ་དེ་ཚོ། ལོ། ས་ངན་སློག་ཁམ་བུ་ཁམ་བུའི་རྙིང་པ་བཙོག་པ་ཞིག་དེ་ཚོ་དེ་འདྲས་ཅིག་ཨ་ལོག་རྒྱོབ་ལོག་མ། ཡང་མིན་ཆུ་བད་ཟ་ཆུ་ཁྱི་བསྡད་ཉན་དེ་འདྲས། ད་གོང་ས་བད་དེ་འདྲས་བསྡད་བསྡད་ཉན་དེ་འདྲས་ཅིག་དཀྲུག་པ་ཨེ་ཡིན། ཤིང་བད་དེ་འདྲས་རྒྱས་ནས་རྒན་གོག་རྒན་གོག་དེ་བད་རུལ་བསྡད་དེ་འདྲས་མ་སྐམ་རུལ་བསྡད་དེ་འདྲས་བཅད་པ་ཨེ་ཡིན། འོ་དེ་འདྲས་བཅད་བཅད་ན་སྟེ་ཡོང་། ལ། 细菌ག་ནས་ཡོང་གི་རེད་འོ་ན། བཙོག་པ་སོ་སོའི་བརྒྱུད་ནས་ཡོང་གི་མ་རེད། ལོ། དེའི་ནང་རྒྱལ་པོའི་ཕོ་བྲང་ནས 细菌ག་པར་ཡོང་གི་རེད། ཡོང་གི་མ་རེད། ཡོང་མ་རེད་པ། གཟིམ་ཆུང་ནང་ནས་ཡོང་གི། ལྷ་ཁང་ནང་ནས་ཡོང་གི་མ་རེད། བྱས་ཙང་འོ་དེ། ཡོང་གི་ཡོད་པ་དེ་མཁྱེན་པ་དེ་ནས་དགོས་ཀྱི་ཡོད་ཁོ་དེ་ནས། རི་དེ་ཡིན་ན་ཡང་བློ་ཕམ་པ་དེ་དུས་ཆེ་ཤེལ་ལྟར་ཡག་པོ་ཡོད་ཆ། ད་དུང་ཆེ་ཤེལ། འོ་དེ་རྐྱེན་གྱིས་ཁོ་དོན་ཅི་འདུག་ཟེར། འོ་དེ་དེ་དོན་ཅི། དོན་ཆགས་སོང་ཨ། དེ་དེ་རེད་པ་ཨ་ནི། ང་ཚོ་གློག་བརྙན་དེ་ཅི་ལ་ཉན་དཔེ་བཞག་དེ་དང་ང་ཚོ་གོ་བ་ནས་བྱོས་པ་ཅི་ལ་དོན་ཟེར་འདུག་ཟེར། ང་རང་ཚོ་གཞུང་ནང་རིག་པའི་གཞུང་ལུགས་རྟོག་པས་སྒྲོ་བཏགས་སྒྲོ་བཏགས་བཏགས་བཏགས་སོང་བ་དེ། སྒྲོ་བཏགས་བཏགས་བཏགས། དེ་ནས་ཡོང་གི་ཡོད་པ་ཧ་གོ་ཚར། ཡིན་ནའི་ད་དེ་ད་ནི་细菌དེ་བློ་ཕམ་པ་ཚོས་细菌ཐད་ཀར་བྱས་ནས་细菌མེད་པ་ཨ་ནི་ང་ཚོའི་མིག་གིས་ཁྱེར་ནས་细菌གོ་བ་ཡོད་རེད། ད་ལྟ་དྲ་ཐོག་ཞིག་ཤེས་ཚར་དུས་ཀྱང་ང་ཚོའི་མིག་ནས་མདོག་ག་ཚད་པར་བཞག་པ་རེད། ལོ། མདོག་ག་ཚད། མདོག་ཁྲིད་ས་མེད་དོ། རེད་པས། བྱས་ཙང་ང་ཚོ་འདི་ན་མཁྱེན་སོང་ཨ། བྱས་ཙང་ད་ལྟ་དེ་ང་ཚོ་གོ་བྱས་ཙང་གཅིག་ཏུ་འདོན་ཟེར་ཁྱེད་སོང་ད། བྱས་ཙང་ང་ཚོས་འདོན་ཟེར་དུས་སྟབས་བདེ་པོ་བྱས་གོ་བ་ལེན་རྒྱུ་ཡོད་མ་རེད་ཟེར། ཨོ་ཁྱེད་ཚོ་འདོན་ཟེར་ད་ཡིན་འདོན་ཟེར་ཅིག་ཡོད་ང་ཚོ་ཁ་ཐུག་སྤྲོ་པོ་ཟིང་ཟིང་ལ་སོང་ཁྱེད་ཚོ་ཁ་འདོན་དེ་འདྲ་བྱས་ཀྱི་ཡོད་རེད། དེ་འདྲ་གསུང་གི་ཡོད་མ་རེད་ང་ཚོས། དེ་འདྲའི་ཧུང་ཅན་མིང་ཤིང་གིས། ངས་སྔོན་མ་ནས་ཙང་ཡེ་ཟེར་དེ་ཧུང་ཅན་མིང་ཤིང་གི་ཁྲང་ཝུ་རེད། མི་ཚོས་ལབ་ཡོད་ད་ག་རེད་དང་། ཁྱེད་རང་ཚོ་ད་ལྟ་ལྟ་ལ་ཧྲིམ་ཧྲི་བ། རེད་བ། ཁོ་ཧྲི་ཅིག་གི་ད། 青年大学生 རེད་ད། ད་དུང་དོན་བཤད་ན་གོ་བ་ཡོང་གི་རེད། དོན་གོ་བ་ཡོད། ཡོད་འདྲ་བོ། ཡོད་རེད་ཟེར་ཟེར་ཡིན་འདུག་དེ་ཚོ་པེ་ཅིན་ནང་ཞིག་ད་དོན་ཞིག་ད་གསལ་པོ་ཞིག་གོ་བ། ངས་ད་ལྟ་ག་རེ་ཟེར་ན་ཁོ་གི་ད་དེ། ངས་ད་ག་ཟེར་དོན་བཤད་སྒྲུང་བཤད་རེད་ཟེར་བ་མིན་པ་བྱས་འདུག་བཤད་ན། ཨོ། དོན་ཟེར་དེ་དངོས་གནས་དོ་སྣང་བྱེད་དགོས་པའི་ཚིག་དེ་རེད་པས། སྤྱིར་བཏང་དེ་ཚོའི་ནང་ལོགས་ཆ་བཞག་ན་གནས་ཚུལ་འོ་དོ་ཚང་མ་དོན་ལ་བསྡད་པ་རེད་ལོ། ད་ང་ཚོ་བྲིས་རྒྱུན། དེ་ཡིན་དགོས་ཚེ་མི་གློ་བུར་ཐོས་ཏེ་མི་དཔེ་དེ་པར་ཆས་ཚང་པོ་ང་ཡིན་ཟེར་མཁན་ཡོད་ད་ད་ཤ་མ་བཟོ་གོ་ཆེན་པོ་ཐང་ཐང་དེ་དེ་སྐད་ཆ་བཤད་ཧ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 ་དེ་འདྲ་རེད། ག་རེ་ལབ་རེད་ད་དེ། དེ་དོན་རེད་མ་གཏོགས་དེ་འདྲ་ག་རེ་བྱས་རེད་ཟེར་བ་རེད། དེ་ཙང་འོ་ད་དེ་ཚོ་ཚང་མ་དང་དེ་འདྲ་གྲོགས་ཀྱི་མ་ད་ལ་ཅིག་བྱས་རེད་མ་གཏོགས་ན་ཡོང་གི་མ་རེད། དེ་ཙང་ཀུན་ནས་རྟོག་པས་སྒྲོ་བཏགས་པ་ཟེར་དོན་ཟེར། ང་ཚོའི་གཞུང་ནང་ལ་དང་པོ་གསུམ་དུ་མཐོ་ས་ནས་གསུངས་དུས་དོན་གསུམ་དུ་ཅི་རུ་འདི་ཟིན་བསྡད་ཀྱི་ཡོད་གསུངས་ཡོད་མ་རེད། ད་ཀུན་ནས་རྟོག་པས་སྒྲོ་བཏགས་ཀུན་བརྟགས་དོན་གནས། མིང་ཆ་ཚང་དེ་ཀུན་བརྟགས་དོན་གནས་གསུངས་རེད། ཅེས་སོང་ཨ། དེ་ཙང་ང་ཚོས་དེ་སྐོར་ནས་གཞུང་འདི་ད་དངོས་གནས་བྱས་ན། དངོས་གནས་ང་ཚོའི་གཞུང་ནང་ལོགས་ཡ་ད་གསུང་ཡས་ཅི་ཡོད་རེད། ག་འདྲས་ད་སློབ་ཆེན་པོ་རེད་ག་འདྲས་བྱས། ལྕེ་མར་རིང་དུ་མར་བརྐྱངས། མགྲིན་པའི་ཡར་སུ་བཏེགས་བྱས། རྐྱེན་ཆེན་པོ་བཞི་ཡོད་རེད། གཅིག་དེ་ཟས་ཀྱི་རྐྱེན། གཉིས་དེ་སྤྱོད་ལམ་གྱི་རྐྱེན། གསུམ་གྱི་དེ་དུས་ཚོད་ཀྱི་རྐྱེན། དེ་ནས་དོན་ཡང་ཞེས་བྱས། གསལ་པོ་མེད། དེ་ད་འོ་ད་དེའི་ནང་ད་དེ་རེད། ཁྱེད་རང་དེའི་ནང་གོ་ཡོད་རེད། ད་ཁྱེད་རང་ལ་ངས་དཔེ་དེ་བཞག་ད་ཁྱེད་རང་དོན་འགྲེལ་བཤད་རྒྱབ་ན། དོ་དགོང་དགོང་དག་དོན་གྱི་ན་ཚ་དེ་དོན་ཀུན་བརྟགས་དོན་ས་དེ་འགྲེལ་བཤད་བརྒྱབ་ན། ན་ཚར་འགྲེལ་བཤད་བརྒྱབ་དགོས་པ་མང་པོ་འགྲེལ་བཤད་བྱས་ངས་ཁོ་ང་ཚོ་མ་མང་ཁ་ཤས་སྐད་ཆ་བྱུང་བ་རེད་པ། དེ་ང་དེ་ནས་མར་ཕྱིན་དེ་ཁྱེད་རང་དེ་རིང་གཅིག་རེད་རེད། སང་ཉིན་ཁོང་དེ་གཅིག་རེད། གནངས་ཉིན་ཁོ་དེ་དོན་གཅིག་འདུག་ཟེར་ལབ་རྒྱུ་རེད། ན། དེ་ད་ག་རེད་རེད་པ། ན། ནས་རེད་རྒྱུ་མཚན་ཆོག་འདི་རྩད་མ་ཆོད་པ་ཐོ་གཉེར་བསྡད་དོན་ཨོ་དོན་གཅིག་ཡོད་ད། སྔོན་མ་ང་ཚོ་སློབ་གྲྭ་དེ་དེ་གཅིག་བྱས་རེད་ཟེར་བས། དེ་ནང་ག་ཐོབ་པ་དེ་འདྲ་ཡོད་རེད་རེད་པས། དེ་དང་འོ་དུ་ཚང་མ་སྒྲོ་བཏགས་སྒྲོ་བཏགས་མཁྱེན་སོང་འོ་དེ་རེད། ད་འོ་ད་དེ་ན་ང་ཚོས་བསམ་བློ་བཏང་དུས་ད་ངས་ད་ལྟ་མཐོ་པོ་ནས་བཤད་པ་ད་མཐོ་པོ་ནས་བཤད་ད་ཁ་ཐུག་བཤད་ན་སྐད་ཆ་འདུག་ཡང་མཐོ་དྲགས་ན་ཡག་པོ་ཡོད་མ་རེད། ད་ལྟ་ཆང་དུ་མཐོ་པོ་སླེབས་ཙང་རེད་པས། དེ་ནི་དོན་ཅི་ཡོད་རེད། དོན་ཏན་ཏན་ཡོད་རེད། དོན་མེད་མ་མེད་ཡོད་རེད་ད། རེད་པ། འོ་དོན་སོ་དེ་ཞིག་ཡང་ང་ཚོ་འདུག་ཟེར་རྒྱུ་མ་སོང་འདུག་ཟེར་ལབ་བཞག་འགྲིག་རེད་པ། འོ་དེ་རེད། འོ་ད་དེའི་ནང་ལོགས་དེ་དེ་གཅིག་བྱས། དེ་ནས་ག་འདུག་འོ་ད་གཉིས་པ་དེ་དེ་གཉིས་དེ་ཁྱེད་ཚོ་གསུམ་པ་དེ་རེད་པ། གསུམ་པ་དེའི་ནང་ལ་ལུས་ཁམས་ནད་ཁམས་རིག་པ་ཟེར། ཨ་ལས་འོ་དེ་ནང་བྱས་རེད། ད་ནད་ཁམས་རིག་པའི་ནང་དང་པོ་རྒྱུ་བྱས། གཉིས་པ་རྐྱེན་བྱས། ཁྱེད་ཚོ་ད་ད་ལྟ་ག་རེ་ཟེར་ན་དེའི་ནང་ལོགས་ལ་དེ་ཡོད་རེད། དང་པོ་རྒྱུ། གཉིས་པ་རྐྱེན། གསུམ་པ་འཇུག་སྒོ། རེད་པ། འཇུག་སྒོ། ད་ད་དུང་ཚང་མ་གནད་བསྡུས་བྱས་བཞག་ཡོད་ལ། ཁྱེད་ཚོ་འཇུག་སྒོ་ཟེར་རེད། ད་ང་ཚོ་འཇུག་སྨན་དེ་འདྲས་སོང་། ད་ལྟ་ནད་བཤད་ཡ་དེ་རླུང་མཁྲིས་བད་ཀན་གསུམ་བཤད་སོང་ཨ། བཤད་ཡ་དེ་རླུང་མཁྲིས་བད་ཀན་གསུམ་མ་གཏོགས་བཤད་ཡོད་མ་རེད། ད་ད་ལྟ་འཇུག་སྒོ་ཟེར་བའི་ཚིག་དེ་དང་རྒྱུ་ལམ་ཟེར་བའི་གནས་ཚུལ་དེ་ཡིན་གཅིག་མིན་གཅིག་གོ་ཡག་པོ་ཤེས་ན་ད་དེ་ཁྱོན་ནས་ཁ་བྲལ་རྒྱུ་ཡོད་མ་རེད། ད་ལྟ་ཧབ་ཏུ་ཀར་བལྟས་ན་ནད་རླུང་མཁྲིས་བད་ཀན་གསུམ་མ་གཏོགས་ཡོད་མ་རེད་ཟེར་མཁན་བཟོ་འདྲ་ཆགས་རེད་པ། རེད་མ་རེད། ད་གཤམ་དེ་སླེབས་དུས་ད་ནི་འཇུག་སྒོ་དྲུག་ཟེར་ཏེ་བཤད་ཀྱི་ཡོད་རེད། འཇུག་སྒོ་དྲུག་དེ་རེད་པ། འོ་ན་རླུང་མཁྲིས་བད་ཀན་གསུམ་པོ་དེ་ནད་འགྱུར་བྱུང་ན། རེད་པ། པགས་ལ་འགྲམ་ཤ་མདོར་བསྡུས་བྱས་བཤད་ན་པགས་ལ་འགྲམ་ཤ་ལ་རྒྱས་རྩ་ལ་རྒྱུ་རུས་ལ་གཤེར་འདར་འབབ་སྣོད་དུ་ལྷུང་ཟེར་བྱས་འདུག་ཟེར་གཅིག་གཅིག་ནས་བཤད་པ་རེད། རེད་པ། ད་ལྟ་ན་ཚ་ན་ཚ་སོང་ཡང་མིན་ན་པགས་པའི་སྒང་ལ་ཡོང་གི་རེད། ཡང་མིན་ན་རུས་ཁོག་སྒང་ལ་ཡོང་། ཡང་མིན་ན་ཤའི་སྒང་། ཡང་མིན་ན་རྩའི་སྒང་རེད་པས། དེ་གཏན་འཁེལ་ཚར་སོང་། འོ་དེ་ཡག་པོ་བྱས། ད་རླུང་མཁྲིས་བད་ཀན་གསུམ་པོ་དེ་གནས་ནས་ཁྱོན་ནས་ཁ་བྲལ་ཉན་རྒྱུ་ཡོད་མ་རེད། ང་ཚོ་གཞུང་ནང་ལོགས་ཅི་ཡང་ཁ་བྲལ་ཡོད་མ་རེད། ཅི་ཡང་ཁ་བྲལ་ཡོད་མ་རེད། གཞུང་ནང་ལོགས་བཀའ་མོལ་དེ་ཚོ་ཅི་ཡང་ཁ་བྲལ་ཡོད་མ་རེད། ལོ་ད་ལྟ་འདི་ནས་ཟེར་དུས་ཙང་ན། རླུང་མཁྲིས་བད་ཀན་གསུམ་པོ་ག་ཚད་འགྲེལ་བཤད་རྒྱབ་ཡིན་ནའི་གཞུག་གུ་དེ་ཡང་ འཇུག་སྒོ་དྲུག་དང་ཁ་བྲལ་གི་མ་རེད། རྒྱུ་ལམ་དང་ཁ་བྲལ་གི་མ་རེད། ཁྱེད་རང་འདི་ག་རེ་ཟེར་གི་ཡོད་ཟེར་ན་གནས་དང་ཁ་བྲལ་གི་མ་རེད། ད་ན་ཚ་རེད་པས། གནས་དང་ཁ་བྲལ། ངའི་སྐད་ཆ་དེ་ཕལ་ཆེར་གོ་བ་ཐེབས་ན་ཡོད་ཀྱི་མ་རེད། གནས་དང་ཁ་བྲལ་གི་མ་རེད། བྱས་ཙང་ག་རེ་ཟེར་གི་ཡོད་རེད་ཟེར་ན་ང་ཚོ་སྡོམ་ཚིག་ནང་ལོགས་ལ། རླུང་མཁྲིས་བད་ཀན་གསུམ་གྱི་སྤྱི་ཁོག་པོ་རང་རང་ནད་ཀྱི་གསོ་ཐབས་དེ་གར་ཐོགས་ཟེར། འོ་དེ་གསུམ། སྤྱིའི་ཁོག་པ་དེ་རྩ་བའི་གི་བྱེད་པ་པོ་དེ་རླུང་མཁྲིས་བད་ཀན་གསུམ་ཡིན་ཙང་ནད་ཐོག་གང་སླེབས་ཡོད་དུས་ཙང་རླུང་མཁྲིས་བད་ཀན་གསུམ་རྩ་བ་ཉིད་ནས་བརླག་རྒྱུ་ཡོད་མ་རེད་ཟེར། སྤྱི་ཁོག་ཕུག་སྤྱི་ཁོག་ཕུག་ཟེར་དེ་དེང་སང་བཤད་ཡ་བྱས་ན 宏观 ཟེར་དེ་ཡིན་པ་འདྲ། 调控 ཟེར་ཆེ། 宏观调控 ཟེར་ཆེ། རེད་པ། ཅི་འདི་འདྲ་པོ་འདུག་ངས་ཟེར་ན་ཡིན་མིན་མ་ཤེས་ད། རེད་པ། བྱས་ཙང་དེའི་རླུང་མཁྲིས་བད་ཀན་གསུམ་གྱི་སྤྱིའི་ཁོག་པ་དེ་དེ་བཀྲོལ་ཚར་བའི་རྗེས་ལ་ཡང་ནད་བྱེ་བྲག་པ་ག་རེ་ཡིན་ན་དེ་གསོ་ཐུབ་ཀྱི་དགོས་རེད་ཟེར། འོ་དེ་གསུངས་སོང་། ཁྱེད་མ་རེད་མ་རེད། ད་ངས་དུ་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། ང་ཚོ་ད་ལྟ་ཆོས་ལུགས་གཅིག་ཡོད་རེད། ཆོས་ལུགས་གཅིག་ད་ལྟ་ཤང་ལ་ཡ་དེ་འདྲ་ཟེར་དགོས་རེད་ཟེར། ངས་ཅིག་འདི་ཅིག་གོ་ཤེས་ཁག་ཅིག་རེད་ཟེར། ང་རང་ཚོ་现代医学དེ་ཡང་ཨེམ་ཆི་དུ་ཟེར། ང་རང་ཚོ་བོད་སྨན་སློབ་གཉེར་དུ་ཆང་པོ་ཞེ་དྲག་མ་འཇུ་བའི་དགོས་དུས་ཙང་ནས། དེ་དང་现代医学དེ་འདྲ་བྱས་ཏེ་བོད་ལ་ཁ་བྱས་ན་ཁ་ཤས་ཡོད། ཡང་མིན་རླུང་ཡང་མིན་མཁྲིས་ཡང་མིན་བད་ཀན། ང་ཚོ་ག་ཚོད་བཤད་ནས་རླུང་རེད་མཁྲིས་པ་རེད་བད་ཀན་རེད། འདི་མ་གཏོགས་ཁྱེད་རང་ཚོ་ག་རེ་བཤད་ཡ། སྐད་ཀྱི་ཡོད་མ་རེད། ཡང་འདི་མ་གཏོགས། ང་ཚོ་དེ་འདྲ་མ་རེད། རེད་པ། སྙིང་གང་སྙིང་ན་ཚ་ཡོད་པའི་སྙིང་ན་ཚ་ག་རེ་ཡིན་མིན་ན་གནས་དགོས་པ་ཡིན་མིན་རྒྱུ་བ་ག་རེ་ཐོན་ན་ཅི་ཅི་མ་མ་གོ་བ་ཆ་ཚང་ང་ཚོ་བཤད། ཡང་ན་དེ་འདྲ་གི་གི་ཤིང་མེད་པ། རླུང་མཁྲིས་པ་བད་ཀན་ཉིན་མཚན་འཁོར་བ་ཁ་དང་འདྲ་བ་རླུང་མཁྲིས་བད་ཀན་དེ་ཀི་ར་ལོ། བྱས་ཙང་། ད་དེ་འོ་ན་ཡོད་རེད་ཡོད་མ་རེད་ཟེར་ན། ཨོ་ངས་བསམ་ན་ཡོད་རེད། ང་ཡི་སོ་ར་དེ་འདྲ་ཡོད་རེད། རླུང་རེད་མཁྲིས་པ་རེད་བད་ཀན་རེད། ད་ཁྱོད་ན་རླུང་ད་ད་ཁྱོད་ན་ཁོ་རེ་འདི་ནས་མ་སྒོ་མོ་གང་སྤོས་ཡོད་མ་རེད་ད། ལོ། དཔེ་ངས་དཔེ་ཅིག་བཤད། ང་རང་ཚོ་བལ་ཁྲག་ཟེར་ད་ཁྱེད་རང་ཚོ་འདི་འདྲ་ང་ཚོ་ད་ལྟ་དར་མའི་ཁོ་རང་ཚོ་ཚང་མ་ནད་ཐོག་ག་ནས་དེ་རེད་པ། ཁྱེད་རང་ང་ཚོ་བལ་ཁྲག་རེད་ཟེར་དུས་ཙང་ནས་སྐད་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ཤུགས་ཆེན་པོ་ཞེ་དྲག་ཨ་འདི་ལ་བལ་ཁྲག་ན་ཚ་དེ་འོ་ན་དུན་ཐང་རྡོ་རྡོ་རེད་དུ་བྱས་ན་ཚ་གོ་བ་ཡོད་རེད་ཟེར། ཨོ། དེ་དེ་ད་རེད། ལ་རང་བསམ་ཁོ་ས་རེད། ཨོ་མཆིན་པ་རེད་ཟེར་ལོག་མ་འགྲོ་བསམ། ཕོ་བ་རེད་ཟེར་ལོག་མ་བསམ། གློ་བ་རེད་ཟེར་ལོག་མ་འགྲོ་བསམ། ཆ་འདོད་ར། བྱས་ཙང་ངས་ཟེར་ད་འདི་སྐད་ཆ་ཚིག་འདི་བེད་སྤྱོད་བཏང་བྱས་འདི་བྱས་མ་ད། ད་ང་ཚོས་བསམ་བློ་དགོངས་པ་བཞེས་ཡ་བྱས་ད། རླུང་མཁྲིས་བད་ཀན་གསུམ་དང་པོ་དེ་རླུང་མཁྲིས་བད་ཀན་གསུམ་ག་རེ་ཡིན་མིན་དེ་ཡིན་གཅིག་མིན་གཅིག་ཧ་གོ་དགོས་རེད། དེ་དེང་སང་བཤད་ན 宏观 ཟེར་བ་རེད། གལ་ཆེན་པོ་ནས་བཤད་རེད། ཡིན་ནའི་དེ་ནས་མར་བབས་བྱས་ཡིན་གཅིག་མིན་གཅིག་ནད་བྱེ་བྲག་པ་ན་ཚ་དེ་གནས་དགོས་པ་ཡོད་རེད། རླུང་གི་ན་ཚ་དེ། སྙིང་གང་ཡོད་རེད། མཁྲིས་པའི་གང་ཡོད་རེད། དེ་ཡིན་གཅིག་མིན་གཅིག་རྩད་གཅོད་བྱེད་དགོས་རེད། འདིའི་ནང་ལོགས་ནས་ཆ་བཞག་ན་རྒྱུ་ལམ་འཇུག་སྒོ་དྲུག་ཟེར་བ་གསུངས་པ་རེད། ཡང་མིན་ན་པགས་ཡང་མིན་ན་ཞེས་སྡོམ་ཚིག་ཆེན་པོ་སྐྱོན་པ་རེད་པ། རེད་པས། ང་རང་ཚོ་ད་ལྟ་བརྟག་དཔྱད་བྱེད་དུས་གཤམ་མ་གི་དེ་འདྲ་ཟེར་རེད། རྒྱུ་ལས་ངེས་པ་གནས་ལས་འཇུག་པའི་སྒོ་ཟེར་གསུངས་རེད། ལ། ཁྱེད་རང་ག་རེ་ན་ཁྱེད་རང་ག་རེ་བྱས་ན་བྱུང་ཟེར་ནས་ཡིན་གཅིག་མིན་གཅིག་དྲིས་དགོས་རེད། དེ་དྲིས་ན་ནད་རླུང་མཁྲིས་བད་ཀན་གསུམ་ག་རེ་ཡིན་མིན་དེ་དེ་ཧ་གོ་གི་རེད། དེའི་གཞུག་གུ་དེ་ཁྱེད་རང་ག་པར་ན་གི་འདུག་ཟེར་ནས། ན་ཚ་ག་པར་བཏང་གི་འདུག་གནས་ག་པར་བཏང་གི་ཡིན་གཅིག་མིན་གཅིག་དགོངས་པ་དེ་སྤོ་དགོས་རེད། དེ་བྱས་ན་ཨ་ནི་ན་ཚ་དེ་ན་ཚའི་རླུང་གི་ན་ཚ་ཡིན་པ་རེད། རླུང་གི་སྐྱོན་ཤོར་སའི་གནས་དེ་ག་པར་འོ་དེ་འཚོལ་དགོས་རེད། ཁ་བྲལ་མ་སོང་ང་། རིག་པའི་གཞུང་ལུགས་ཁ་ནས་ཁ་བྲལ་ཡོད་མ་རེད། རླུང་མཁྲིས་བད་ཀན་གསུམ་བཤད། འཇུག་སྒོ་དྲུག་རྒྱུ་ལམ་15བཤད་སོང་ང་། ནད་རྟགས་ན་ཚ་བརྟག་དཔྱད་བྱེད་དུས་ཙམ་ནས་ག་རེ་ཟེར་ན། རྒྱུ་ལས་ངེས་པ་གནས་ལས་འཇུག་པའི་སྒོ་ཟེར། འོ་དེ་གཉིས་ཁ་བྲལ་མ་སོང་ང་། འོ་དེ་ཚོ་ཚང་མ་བོད་སྨན་ལྟར་བཏང་ནས་བྱས་པ་ཡིན། ད་མཇུག་མས་ང་ཚོ་ནད་ཐོག་གང་སླེབས་སོང་། རླུང་མཁྲིས་བད་ཀན་གསུམ་ཁྱོན་ནས་ལུས་རྒྱུ་ཡོད་མ་རེད། དེ་སླེབས་སོང་རླུང་བོད་སྨན་ཤོར་རེད་ད། བོད་སྨན་ཤོར་ད་དེ་ཁྱེད་རང་བྱེད་ཡ་ཡོད་མ་རེད་ད། བྱེད་ཁྱོན་ནས་ཡོད་མ་རེད། དེ་རེད། ད་རེད་དེ་རེད། ད་ཡིན་ན་རླུང་མཁྲིས་བད་ཀན་གསུམ་ད་དེ་རྦད་དེ་བྱས་བྱས་ཁྱེད་རང་བ་ན་ཐོང་བཀྱག་བསྡད་ན་ཡང་ཅིག་ཡོང་གི་ཡོད་མ་རེད་ཟེར་བ། ད་དེ་ནུས་པ་དེ་ཁྱེད་རང་ཆ་ཚང་པོ་ཆགས་ཡོད་མ་རེད། དེ་མ་བྱས་ད་ལྟ་འོ་མི་འདུག་ཟེར་ཡ་དེ་ཁྱེད་རང་རླུང་མཁྲིས་བད་ཀན་གསུམ་ཁ་དང་ཟེར་ལ་རླུང་མཁྲིས་བད་ཀན་གསུམ་རེད་ཟེར་དེ་ངས་བསམ་ན། དེ་གནད་དུ་འཁེལ་བ་ཅིག་རེད་ཟེར་ན་དེ་འགྲིག་གི་ཡོད་ཀྱི་མ་རེད་པ། མ་རེད་པས། ཡིན་ནའི་ཕལ་ཆེར་རྒྱུ་མཚན་ངེས་ཅན་ཅིག་ཡོད་རེད་ཟེར་གི་ཡོད་ད། རེད་པས། ད་ད་ལྟ་ཐུགས་བཤད་ན་ང་རང་ཚོ་མའི་དྲན་གསོ་ཡོང་དགོས་པ་ད་ལྟ་ངས་བརྗེད་ཡོད་བསམ་གི་འོ་དེ་རེད་དོན་དག་ཅིག་ད་ད་ལྟ་ང་རང་ཚོ་དངོས་གཞི་སློབ་མ་ཚོ་དེ་ཚོར་བ་ཞེ་དྲག་ཡོད་མ་རེད། ད་ཁྱེད་ཚོ་དེ་ཚོ་བཤད་ན་དེ་དེ་ང་ཚོས་དེ་དེ་དུ་མ་དེ་དེ་རེད་ད་ཟེར་གི་མ་རེད་བསམ་བསམ་དེ་རེད། ཕལ་ཆེར་ཤེས་ཀྱི་རེད། ད་ནད་ཐོག་ཞུགས་པའི་ཨེམ་ཆི་ལགས་དེ་ཚོ་ཡང་ཞིབ་ཞིབ་ཅིག་གནང་ན། ཨོ་དེ་འདྲ་བོ་འདུག་བསམ་བསམ་དེ་འདྲའི་དགོངས་པ་བཞེས་མདོག་ཁ་པོ་དེ་དངོས་གནས་རེད། ད་ངས་ང་རའི་མྱོང་ཚོར་ག་ནས་བཤད་པ་ད་དེ་ང་རའི་མྱོང་ཚོར་མ་འོ་དེ་རེད། ཚང་མ་འདི་འདྲ་རེད་ཟེར་གོ་མ་རེད། ཁྱེད་ཚོ་ཨང་ད། ད་ལྟ་དེའི་ནང་ལ་རྒྱུ་བྱས། ཁྱེད་ཚོ་ཨང་། རྒྱུ་བྱས། རྐྱེན་བྱས། འཇུག་སྒོ་བྱས། དེ་ནས་ག་རེ་གནས་རེད་བ། རེད་བ་གནས། ད་ད་ལྟ་གནས་ཟེར་དེ་བྱས། ད་དེ་གི་ཚང་མ་རྩ་བའི་དོན་དག་རེད། ད་རླུང་མཁྲིས་བད་ཀན་གསུམ་པོ་རྩ་བའི་དོན་དག་རེད། ད་དེ་གི་ཚང་མ་མ་གཞི་ན་ཚ་གཅིག་དེ་དུས་ཙམ་གནས་རྩད་གཅོད་བྱེད་དགོས་རེད། འཇུག་སྒོ་རྩད་གཅོད་བྱེད་དགོས་རེད། གནས་རྩད་གཅོད་གནས་ཧ་གོ་བྱེད་དགོས་རེད། ཁྱེད་ཚོ་ཨང་འཇུག་སྒོ་བྱས། གནས་བྱས། ད་དེ་ནས་ག་རེ་རྒྱུ་ལམ། ད་རྒྱུ་ལམ་ཟེར་དེ་དེ་བས་ཀྱང་གལ་ཆེན་པོ་ཡོད། འཇུག་མེད་རྒྱུ་ལམ་ཟེར་དེ། ཁྱེད་ཚོ་ཨང་། ད་ད་ལྟ་ང་རང་ཚོ་གི་རུས་པ་རྣ་བ་རེག་བྱ་སྙིང་སོགས་ལོང་ཟེར་བྱུང་བ། རུས་པ་རྣ་བ་རེག་བྱ་རླུང་གི་དེ་རེད། འོ་ན་རླུང་མཁྲིས་བད་ཀན་གསུམ་པོ་དེ། གནས་ཀྱི་དབང་དུ་བཤད་པ་ནི་པགས་ལ་འགྲམ་ཤ་རུ་རྒྱས་རྩ་རུ་རྒྱུ་རུས་ལ་ཞེན་གྱི་ཡོད་ན། འོ་ན་བྱེ་བྲག་གི་དབང་དུ་བྱས་ན་སོ་སོ་ལ་ཡང་ཆོས་ཉིད་ཡོད་རེད་ཡོད་མ་རེད་ཟེར་ན། སོ་སོར་ཆོས་ཉིད་ཡོད་རེད་གསུངས་རེད། ཁྱེད་ཚོ་ཨང་། ཁྱེད་ཚོ་ཨང་ད། ད་རླུང་ཟེར་དེ་ཁོ་རང་ཡ། ནད་བྱུང་ཚར་བའི་རྗེས་ལ་ཡ། རེད་པ། རུས་པ་རྣ་བ་རེག་བྱ་ལུས་ཟུངས་བདུན། ད་ང་ཚོས་འདུག་ཟེར་ཚེ་འདི་ལུས་ཟུངས་བདུན་ཀུན་ན་གནས་རུས་པར་གྱུར་པའི་སློབ་མ་ཅི་ཅི་ཅི། ད་འདི་རྣམ་གྲངས་གྲངས་ཀ་ཉེ་བའི་ཆེད་དུ་རེད། འཇུག་མེད་ནད་རྟགས་ནང་ལ་ཡ་འདུག་སྐྱོར་ན་ཕན་གྱི་མ་རེད། རེད་པས། ཨོ་བྱས་ཙང་འོ་ད་དེའི་ནང་ལ་འདི་སྦྱར་དགོས་རེད། ཁྱེད་ཚོ་ཨང་། ད་དུང་སྙིང་སོགས་ལོང་ཟེར། ལ། སྙིང་སོགས་ལོང་ཟེར། སྙིང་སོགས་ལོང་ཟེར། ཁྱེད་ཚོ་བ་དེའི་ནང་ལ་ལ་དོན་གྱི་སྙིང་སོགས་ལོང་ཟེར། འཇུག་མེད་ད་ལྟ་དེ་འདྲ་ཟེར་གྱི་ཡོད། ནད་ཐོག་སྒང་སླེབས་དུས་ཙ་ན། བུད་མེད་ཀྱི་སྒོ་ཚད་ཟེར་བཤད་གོ་སྒོ་ཚད། སྒོ་ཚད་ཟེར་དེ་གནས་ཀྱི་སྒོ་བ་ཟེར་ཞིག་ལབ་དགོས་རེད། གནས་ཀྱི་སྒོ་བ་ཟེར་ཞིག་ལོ། གནས་ཀྱི་སྒོ་བ་ཟེར་དུས་ཙ་ན། ལབ་དགོས་རེད། ད་ཉན་གྱི་སྡུག་ཅག་བྱས་དེ་འགྲིག་མ་རེད་ཟེར་གི་འདུག་ཨང་། གནས་ཀྱི་སྒོ་བ་ཟེར་ཞིག་འདུག་ཨང་། ཨོ་དེ་ཤེས་མ་ད། གནས་ཀྱི་སྒོ་བ་ཟེར་དེ་བྱས་ཙང་དེའི་ནང་ལོགས་གནས་ཀྱི་སྒོ་བ་ཟེར་དེའི་ནང་ལོགས་ཆ་བཞག་གི་ཡིན་ན། རེད་པ། མཁལ་མ་ཕོ་བ། སྙིང་གསུམ་པོ་དེ་སྒོ་བའི་སྒོ་ཚད་གནས་རེད་ད། རེད་པ། སྒོ་ཚད་གནས་རེད་ཟེར་ག་རེ་རྒྱུ་མཚན་ག་རེ་ཟེར་ན་དེ་ཞེ་དྲག་གལ་ཆེན་པོ་ཡོད་རེད། དཔེ་ཆ་བཞག་བོད་སྨན་ནང་རྩ་བའི་རིག་པའི་གཞུང་ལུགས་ལྟ་བ་བྱས་ཏེ། ད་ངས་མར་འགྲེལ་བཤད་དུས་ངས་མགོ་ནས་དེ་བསམ་དཔེ་བཞག་སྙིང་གི་ན་ཚ་ཅིག་བྱུང་ཚར་བའི་རྗེས་སྙིང་ལ་ཚ་བ་ཞུགས་པ་ཡིན་ན་ཡང་ཟེར་གོ་སྙིང་ལ་ཚ་བ་ཞུགས་པ་ཡིན་ན། སྙིང་ལ་ཚ་བའི་ན་ཚ་ཡོད་རེད། ཡིན་ནའི། ཚ་ཐག་མ་འཐེན་བྱས་རླུང་རྟགས་ལྡང་གི་རེད། རེད་པས། འོ་དེ་རེད། རླུང་རྟགས་ལྡང་གི་རེད། བྱས་ཙང་དེ་འདྲ་ཡིན་ཙང་དེ་ཚ་བ་འགོག་པ་རེད་ཟེར། ཚ་བ་འགོག་ཚད་ཟེར་ག་སོ་རེད། རེད་པས། ག་རེ་འོག་རླུང་གི་འོག་ཚ་བ་འགོག་པ་རེད། བྱས་ཙང་ཡིན་གཅིག་མིན་གཅིག་ངས་རླུང་སྨན་བསྟེན་བྱས་བྱས་རླུང་གི་ནད་རྟགས་མེད་པ་བཟོས་ཚར་བའི་རྗེས་ལ་ཡ་གཞི་ནས་ཨ་ནི་དེ་བྱེད་དགོས་ས་རེད། རེད་པས། དེ་ད་ནང་བཞིན་དུ་ང་རང་ཚོ་ཕོ་བ། ཕོ་བ་བྱས་ནས་ཕོ་བ་ན་ཚ་ཞེ་དྲག་ནད་པ་ཞེ་དྲག་མང་པོ་རེད་པ། ཕོ་བ་ལ་ཚ་བ་ཞུགས་པ་ཡིན་ན་ཡང་ཟས་མི་འཇུ་བ་དང་། ཁོག་པ་སྦོས་ཡས་དང་། རེད་པ། སྐྱུག་པ་སྐྱུག་ཡས་དང་། དེ་གི་ཆ་ཚང་ཡོང་གི་ཡོད་རེད། འདི་ནད་རྟགས་དེ་ག་རེ་ཟེར་ན་ཕོ་བ་ཟས་འཇུ་དགོས་པ་དང་ནད་རྟགས་བསྟན་མ་རེད་པ། ཡིན་ཡང་བྱས་ན་ཕོ་བ་ལ་ཚ་བ་ཞུགས་འདྲ་མ་རེད། དེ་ན་འདི་འགོག་ཚད་ཡོང་དགོས་ས་དེ་འདྲ་ཅི་རེད། དེ་ལས་གལ་ཆེ་བ་དེ་སྨན་བཅོས་ཁང་ལ་ཆེས་རྩ་བའི་རེད། ཕོ་བ་ལ་སྨན་བཅོས་བྱེད་པའི་ཐུན་མོང་མ་ཡིན་པའི་ཐབས་ཇུས་རྩ་དོན་ཅིག་ཡོད་རེད། ལོ། དེང་སང་དཔེ་བཞག་ན་འདི་དོན་དངོས་སྒང་ར་སྤྲོད་བྱེད་ཀྱི་ཡོད་རེད། ང་རང་ཚོ་གཞུང་ནང་ལ་ཚ་བྱེད་དྲོད་ཀྱིས་མ་བཅོས་གྲང་བར་ལྡོག་གསུངས་རེད། ཚ་བྱེད་དྲོད་ཀྱིས་མ་བཅོས་དེ་ང་གསུངས་རེད་པ། ཟེར་ན་ད་ཁྱེད་ཉན་ན་ཡོད་ཀྱི་རེད། ད་ལྟ་མཁལ་མ་ལ་ཡང་ན་ཚ་བྱུང་བ་ཡིན་ན་མཁལ་མ་ལ་ཚ་བ་ཞུགས་པ་ཡིན་ན་ཧྲེན་ཡན་ཟེར། ཕོ་བ་ལ་ཡང་ཕོ་ཚད་ཟེར་ཏེ་དབྱི་ཡན་ཟེར་ཏེ་བྱུང་བ་ཡིན་པ་ཡིན་ན་ཡང་། གཞུག་གུ་དེ་དྲོད་སྨན་མ་བཏང་བ་ཡིན་ན། ཚ་བ་སྨན་བཅོས་བྱས་རྗེས་གཞུག་གུ་དེ་དྲོད་སྨན་མ་བཏང་བ་ཡིན་ན། ཁོ་རང་ཚ་བ་ཞུགས་རེད་དེ། རེད་པ། དང་པོ་གཉན་ཁ་བཅག་ཚར་བའི་རྗེས་ལ་ཡང་གཞུག་གུ་དེ་དྲོད་སྨན་མ་བཏང་ན་གཞུག་གུ་དེ་གྲང་བ་ལྡོག་ཡོང་གི་རེད། འོ་དེ་གསུངས་རེད། ལོ། བྱས་ཙང་འོ་ད་འདི་ད་ལྟ་འདི་གནས་ཀྱི་འདི་ནས་གཟིགས་དགོས་ད་རྒྱུ་ལམ་ས་དེ་ག་ཐག་བཅད་དགོས་རེད། བད་ཀན་དེ་མཁལ་མ་ཕྱིན། བད་ཀན་གྱི་གནས་དེ་ཕོ་བ་ཡིན་ཟེར་བྲིས་རེད་དང་འདུག་ཨང་། རྒྱུ་ལམ་དེ། ཨོ་མཁལ་མ་ཡིན་ཟེར་དོན་ལྔའི་ནང་ལ་ནས་མཁལ་མ་ཡིན་ཟེར་དེ་འགྲིག་གི་འདུག་ཨང་། འོ་དེ་གོ་བ་དེ་ད་ལྟ་འདི་ནས་གསུངས་པ་རེད་མ་གཏོགས་རྩ་བའི་ཆེས་རྩ་བའི་ལྟ་བ་དེ་འོ་དེ་ནས་ཐག་གཅོད་བྱེད་དེ་ནས་གསུང་གི་ཡོད་རེད་མཁྱེན་སོང་ཨང་། ད་ལྟ་ང་རང་ཚོ་ད་ལྟ་ནད་ཐོག་སྒང་འདི་སྲིད་གོ་རེད། 现代医学 ག་ཟེར་ཡས་ཀྱི 急性胃炎 ལ་མ་གཏོགས 慢性胃炎 ཟེར་དེ་ཟེར་གྱི་འདུག་ན་炎 ཟེར་དེ་རྐུབ་ལ་རྒྱོབ་རྒྱུ་མི་འདུག་རེད་པ། 炎 རྐུབ་ལ་རྒྱོབ་བྱས་བསིལ་སྨན་བཏང་ད་དཔེ་རང་བཞག་གི་འདུག་ད་དེ་དུས་སེ་འབྲུ་ལྔ་པ་བཏང་དགོས་འདུག་རེད་པས། ལོ། སེ་འབྲུ་བཞི་པ་བཏང་དགོས་འདུག་ད་འདི་ནད་ཐོག་ཨམ་ཅིག་འདི་འདྲ་བསམ་བཏང་ཉན་ད་འདི་འདྲ་རེད་པས། ཤེས་ད་ལྟ 急性肾炎 ཟེར་དེ་ལ་西医 གི་ད་ལྟ་སྨན་བཅོས་བྱས་བྱས་ཁོ་རྒྱོབ་དགོས། 消炎 བྱས་ཁོ་ད་ལྟ་རེད་པས་清热 བྱས་དེ་གི་བྱས་ཚར་བའི་རྗེས་ལ་ཡ་ད་ག་རེ 肾盂肾炎 ཟེར་གྱི 肾盂肾炎 ད་ཚར་བས། ཨེ་ངལ་གསོ་རྒྱབ་ད། ད་ཁྱེད་རང་དེ 肾盂肾 ད་ཡག་པོ་དེ་ཁག་པོ་འདུག་ཆགས་ཆགས། ད་ ད་དེ་དུས་བོད་སྨན་ཁྱེར་བྱས་སེ་འབྲུ་200་བཏང་ན་ལམ་སང་ཤུགས་རྒྱག་དགོས་རེད། དཔེ་ཆ་ཅིག་ད་ངས་དཔེ་ཅིག་བཞག་ད་ངས་དཔེ་ཅིག་བཞག་ཁྱེད་ཚོ་མ། དེ་དང་ང་རང་ཚོ་དེའི་ནང་ལ་བྱས་ཏེ་ད་ལྟ་དེ་ནས་ངས་ཞེ་དྲག་གསུངས་པ་རྒྱུ་ལམ་ཟེར་དེ་གལ་ཆེན་པོ་རེད། ལོ། ད་ལྟ་ང་རང་ཚོ་སྲོག་རྩ་དེའི་ནང་ལོགས་ལ་སྙིང་སྲོག་ལོང་ཟེར་སྲོག་ཅིག་འདུག་ཨ། སྲོག་ཁྱེད་རང་རྣམ་པས་མཁྱེན་ཡོད་རེད་ད། ངས་ད་ག་ཟེར་སྲོག་དེ་སྲོག་རྩ་ཆེན་པོ་གསུམ་ཡོད་རེད་ད་ཟེར། སྲོག་རྩ་དཀར་པོ་སྲོག་རྩ་དམར་མོ་སྲོག་རྩ་ནག་སྲོག་རྩ་ག་དེ་རེད། བྱས་ཙང་སྲོག་རྩ་དཀར་པོ་དེ་རེད་ཟེར་དགོས་རེད་ཟེར། དེ་བས་འོ་དེ་རེད། ད་བྱུང་མས་རླུང་ན་ཚ་ཞེ་དྲག་བྱུང་བ་ཡིན་ན་སྲོག་རླུང་ཟེར་ལབ་རེད་ད། ལོ། མི་ཐུབ་པའི་神经病ཟེར་ལབ་རེད་འོ་དེ་རེད་ད། ལོ། མ་རེད་པས། འོ་དེ། ང་ཚོས་རླུང་བཤད་ཁོ་ཚོས་དངོས་པོ་བཤད་པ་རེད། ང་ཚོས་འདིའི་ནང་ལོགས་བཀོད་འདོམས་པ་དེར་ཟིན་ཡོང་གི་ཡོད་ད། ག་དེ་ཡིན་མདོག་ཁ། ང་ཚོ་ཡག་ཡོད་ཟེར་ན་ཡོང་གི་ཡོད་ཀྱི་མ་རེད། ཡིན་ནའི་ང་ཚོའི་ངོས་ནས་བཤད་ང་ཚོ་ཡག་ཡོད་ཟེར་ན་འགྲིག་གི་རེད། རེད་མ་རེད། ང་ཚོའི་ལྟ་བ་དེ་རེད། ངས་ད་ལྟ་ཟེར་གྱི་ཡོད། ནས་ཧ་ལོ་གི་དེ་འདྲ་ཡང་འཛམ་གླིང་ནང་ཡག་ཤོས་གཅིག་གི་ཡོད་མ་རེད་ཟེར་དེ་ཉག་ཏུ། ལོ། ཡག་ཤོས་དེ་སོ་སོའི་མི་རིགས་དེ་རེད། འཛམ་གླིང་སྒང་ལ་ག་པར་སླེབས་པ་ཡིན་ནའི་སོ་སོའི་མི་རིགས་དེ་ཡག་ཤོས་ཡིན་ཟེར་མཁན་མ་གཏོགས་སོ་སོའི་མི་རིགས་སྡུག་ཅག་རེད་ཟེར་མཁན་ཅི་ཡང་མི་འདུག་ཡོད་མ་རེད། ནས་ཧ་ལོ་གི་ངོ་མ་དེ་འདྲ་གསུངས་ཏེ། ལོ། ང་ཚོ་བོད་པ་དེ་འདྲ་མ་རེད་པ། ཡང་རང་ཡོད་པར་དང་གཞན་གཅེས་པར་འཛིན་བྱས། རེད་པ། མ་རེད་པས། ཁྱི་ཡག་པ་ཞིག་ཏུ་ནས་སྐྱེ་ཅིག་ཁྱི་དེ་སྐྱོ་ཀྱི་རེད། མ་རེད་པ། དེ་སོ་སོ་སྐྱོ། འདི་ཡག་པོ་འདུག་རང་ཡོད་པར་དང་གཞན་གཅེས་པར་འཛིན་འདི་ཡག་པོ་རེད་པ། འོ་ད་དེ་འདྲས་རེད། ཁྱེད་ང་ད་ངས་ཆང་དང་པ་ར་རྟེན་གཞི་ནང་ཡང་གཉིས་བརྗོད་བརྒྱབ་ན། ཁྱེད་རང་ཟ་ཁ་མ་འདུག་འོ་ད་འགྲིག་རེད། རྒྱུག་བྱས་ཁྱེད་ང་དང་དུས་བྱས། ད་དེའི་གཞུག་དེ་དང་དུས་ཟེར། དང་དུས་དང་དུས་དེ་གལ་ཆེན་པོ་ཞིག་ད་འདི་འདྲ་ཚང་མ་ཆེས་རྩ་བའི་འདིར་ད། དང་དུས་ཟེར་དེ་ཁྱེད་རང་རྒྱུག་མས། ད་འདི་ནས་ཚིག་འགའ་ཤས་ཅིག་རེ་ཡོད་མ་ད་རྒྱུ་ལམ་15་དང་དུས་དགུ་ཟེར། ཁྱེད་རང་རྒྱུག་མས་ན་ད་ནད་ཐོག་སྒང་སླེབས་ནས་ནད་པ་གཅིག་ཐུག་ད་ག་འདི་རྩད་གཅོད་བྱེད་ཀྱི་རེད་འདི། འདི་རྩད་གཅོད་བྱེད་ཀྱི་རེད། འོ་དང་དུས་དགུ་ཟེར། ཁྱེད་ང་དང་དུས་དགུ་ཟེར་དེ་གཞི་གང་ལ་བཅོལ་བ་རེད་ཟེར། ངས་ཀྱང་དེའི་ནང་ལ་ཡང་དྲི་ཚིག་ནང་ཅིག་བྲིས་ཀྱི་ཡོད། རིགས་རྫས་དྲི་ཚིག་ནང་། ཡག་པོ་བྱས་ལོག་ཐུབ་མཁན་ཉུང་ཉུང་འདུག་དེ་དང་དུས་དགུ་ཟེར་དེ་གཞི་གང་ལ་བཅོལ་བ་རེད་ཟེར་ན་རླུང་མཁྲིས་བད་ཀན་གསུམ་བཅོལ་བ་རེད་ཟེར་བྱས་དེ་འདྲ་ལ། རླུང་མཁྲིས་བད་ཀན་གསུམ་གཞི་བཅོལ། ད་ནི་རླུང་མཁྲིས་བད་ཀན་གསུམ་ཤེས་དགོས། རླུང་མཁྲིས་བད་ཀན་གསུམ་གྱི་དང་དུས་དེ་ག་པར་བཅོལ་བ་རེད་ཟེར་དགོས་རེད་པ། བྱས་ཙང་ན་ཚོད་ཡོད་དུས་གསུམ་བཅོལ་བ་རེད་ཟེར་ཏེ་ན་ཚོད་ཀྱི་ཁ་ནས། ད་རྒྱུག་མས་རྒས་པ་རླུང་མ་དར་མ་མཁྲིས་པ་བྱིས་པ་བད་ཀན་མིན་ཟེར་ཏེ་གཅིག་བྱས། རླུང་ནད་དབྱར་དུས་གོང་དུ་ཐོ་རངས་དང་མཁྲིས་པ་སྟོན་ཚོད་ཉིན་གུང་མཚན་གུང་དང་ཟེར་ཏེ་གཅིག་བྱས། རེད་པས། བད་ཀན་ཕྱི་དུས་སུ་དང་སྔ་དྲོ་དང་ཟེར་ཏེ་ཡོད་རེད་པ། ཨ་ནི་ག་རེ། ལོ། དེ་ནང་ལ་ཡ་ད་ལྟ་དེ་རེད་པ། དང་དུས་དེ། ན་ཚོད་ཡོད་དུས་རེད་པ། རེད་པ། འོ་ད་དེ་ཡོངས་རྫོགས་རྒྱུག་མས་ཁྱེད་རང་ན་ཚོ་ནད་པ་མ་ལྡན་ད་ག་རེ་ཚོ་ནད་པ་ལྟ་རིམ་བཞིན་ནས་ནད་པ་མི་རེ་ངོ་རེ་ག་ལ་འོ་ཚད་གཞི་དེ་ཁྱེད་ཅག་ཞུ་དག་གཏང་དགོས་རེད། ཁྱེད་རང་དང་དུས་དགུ་ཞེ་དྲག་རྩ་ཆེན་རེད། དང་དུས་དགུ་ཟེར་དེ་འདི་ནས་འདོན་པ་མ་གཏོགས་རྒྱུག་མས་གཤམ་ནས་འགྲེལ་བཤད་ཆེན་པོ་རྒྱག་གི་མ་རེད། འདི་རྩ་བ་དེ་འདི་ནས་ཚིག་མདོར་བསྡུས་བྱས་བྱིས་པ་བད་ཀན་མིན་ན་ཚོད་གཉན་ཟེར་དེ་འདྲ་དང་རྒས་པ་རླུང་མ་དར་མ་མཁྲིས་པའི་མིན་ཟེར་སྡོམ་ཚིག་དེ་གཤམ་གྱི་རྒྱུད་ཕྱི་མ་རྣམས་ལས་སྡོམ་ཚིག་དེ་འདྲ་འདུག་ཟེར་ཏེ་འདོན་གི་མ་རེད། རྒྱས་བཤད་རྒྱུ་བྱས་དེ་འདྲ་སྡོམ་ཚིག་ཡག་པོ་དེ་འདྲ་ཁྱེད་མ་འོ་ད་དེ་རེད། དེ་གི་གནད་འགག་ཆེན་པོ་འདུག་ཨ། འོ་ད་དེ་དེ་རྒྱུ་ལམ་བྱས་དང་དུས་བྱས་ད་འབྲས་བུ་ད་འབྲས་བུ་རེད། ད་དེ་མཐའ་གཞུག་དེ་བཤད་རེད། ད་ཡང་ནད་ཟེར་དེ་བྱུང་ཚར་བའི་རྗེས་འབྲས་བུ་ག་རེ་སྨིན་གི་རེད། ན་ཚའི་འབྲས་བུ། ལོ། ནད་ཀྱི་འབྲས་བུ་ག་རེ། ནད་ཀྱི་འབྲས་བུ་ཤི་ཡས་རེད་ད། ན་ན་ཤི་རྒྱུ་རེད། ལ། ན་ཡི་འོག་ལ་ཤི་བ་རེད་ཟེར་ལ། ད་མ་རེད། ན་ཡི་འོག་ལ་ཤི་བ་རེད། ནད་ཀྱི་འབྲས་བུ་དེ་ཤི་བ་རེད། ཡིན་ནའི་ཤི་སྟངས་གཅིག་པུ་མ་རེད་བསམ། ད་འདི་ན་ཤི་སྟངས་གཅིག་པུ་མ་རེད་ཟེར་བ་མ་བྱུང་། བྱས་ཙང་སྲོག་གཅོད་ནད་དགུ། ནད་འབྲས་བུ་སྨིན་དུས་སྲོག་བཅད་དུས་དང་སྲོག་བཅད་མཁན་ནད་རིགས་མ་འདྲ་བ་དགུ་ཡོད་རེད་གསུངས། རེད་པ། ད་དེ་གས་ང་ཚོ་རྩ་བའི་སྡོམ་ཚིག་རེད། དགུ་ནས་འདས་པ་ཅིག་བཅད་ཡོད་མ་རེད། ལོ། སྲོག་གཅོད་པའི་ནད་ཀྱི་སྲོག་གཅོད་པའི་ནད་དགུ་དགུ་ལ་མ་འདུས་པ་ཅིག་ཡོད་མ་རེད། ག་ཚད་སྡོམ་ཚིག་བརྒྱབ་ནས་ཁྱེད་རང་འོ་དེ་བོད་སྨན་ཆེད་ད་ལྟ་བ། ད་འོ་ན། ནད་ན་ཚར་བའི་རྗེས་ལ་ཡང་མིན་ན་སྨན་བཅོས་མ་བྱས་བྱས་ཤི་རྒྱུ་རེད་པ། རེད་པ། ཡང་མིན་ན་སྨན་བཅོས་བྱེད་རྒྱུ་རེད་ད། སྨན་བཅོས་བྱས། སྨན་བཅོས་བྱས་ནས་ཡག་པོ་མ་བྱུང་ན་ག་རེ་ལྡོག་རྒྱུ་12ཟེར་དེ་ཡོང་གི་ད། ལྡོག་རྒྱུ་12ཟེར་དེ། འོ་དེ་ནད་འབྲས་བུ་རེད་ད། ནད་ལ་སྨན་བཅོས་ངན་འབྲས་སྦྱོར་བ། ནད་ཀྱི་ངན་འབྲས་ངན་པའི་འབྲས་བུ་དེ། སྨན་བཅོས་མ་བྱས་ནས་ཤི་རྒྱུ་བྱས་ཤི་ཉེན། སྨན་བཅོས་བྱས་ནས་སྨན་བཅོས་བྱེད་མཁན་ཡག་པོ་མ་བྱུང་ལྡོག་རྒྱུ་12ཟེར། ལོ། ང་རང་ཚོ་དེ་འདྲ་རླུང་ཤི་ན་རླུང་མ་བེད་སྤྱད་རླུང་མ་ཤི་བ་མཁྲིས་པ་ལྟ་བུ་བད་ཀན་ལྟ་བུ་ཟེར་རེད་པས། ཅི་ཟེར་ཟེར་གོ་བ་ལ། འོ་དེ་གོ་བ་དེ་དེ་རེད། ད། ད་གཞུག་གུ་གཞུག་གུ་སྡོམ་ཚིག་དེ་རེད་བ། གཞུག་གུ་གཞུག་གུ་སྡོམ་ཚིག་མདོ་དོན་ཟེར་དེ་རེད། ད་འོ་ན་ད་ལྟར་བཤད་པའི་ན་ཚ་དེ་གི་ཡོངས་རྫོགས་མདོར་བསྡུས་བྱས་བཤད་ན་ག་ཚ་ག་སྙིང་རྗེ་ཟེར། འོ་ན་ག་འདྲས་བསྡུས་རེད་ཟེར། འོ་དེ་བོད་སྨན་རྩ་བ་དེ་རེད་བ། འོ་ད་དེ་གི་ཚང་མ་བོད་སྨན་ནད་ཐོག་རིག་པའི་ལྟ་བ་དེ་གི་རེད། ད་ནད་ཐོག་རིག་པ་ཤེས་སོང་ང་། ནད་ཁམས་རིག་པ་ཤེས་སོང་ང་། ནད་ཁམས་རིག་པ་དེ་འོ་དེ་རེད། ད་དེ་གི་ནང་ཆེས་ཆེས་རྩ་བའི་ལྟ་བ་དེ་ཡོད་རེད། ཤེས་སོང་ང་། ད་དེ་རྣམ་གྲངས་ཡིན་རྣམ་གྲངས་རིག་གི་རེད་གསུངས་རེད་བ། རྩ་བའི་དེ་བྱས་པའི་དེ་གོ། འོ་དེ། འདིའི་ནང་ཚན་གཙོ་བོ་དེ་གི་རེད། ད་གོ་བ་གནས་ན་ཁྱེད་རང་དེ་གི་རྩ་བའི་དོན་དག་ད་ད་ལྟ་གཞུག་གུ་དེ་བཞི་པ་དེ་རེད་བ། བཞི་པ་དེ་རེད། ད་གཞུག་གུ་གཞུག་གུ་དེ་བཞི་པ་དེ་རེད། བཞི་པ་དེ་ག་རེ། ལྟ་གྲུབ་རིག་པ་ཟེར། ལྟ་གྲུབ་རིག་པ་ཟེར། ད་བོད་སྨན་ལྟ་གྲུབ་རིག་པ་ཟེར། ཁྱེད་རང་ད་ལྟ་གྲུབ་རིག་པ་ཟེར། བཞི་པ་དེ་ལྟ་གྲུབ་རིག་པ། ང་ཚོ་བརྟག་དཔྱད་བྱེད་དྲན་སྟངས་ཞུ་བ་ཟེར། དེང་སང་བཤད་དུས་རེད་བ། ལྟ་གྲུབ་རིག་པ་ཟེར། འོ་དེ་རེད། ད་ལྟ་གྲུབ་རིག་པ་འདི་ག་འདྲས་བྱས་ཏེ་བྱས་པ་རེད་ཟེར་ན། རེད་བ། ད་ལྟ་ག་ཐབས་གསུམ་རེད། བརྟག་པའི་ཐབས་གསུམ། ཤེས་སོང་ང་། བརྟག་པའི་ཐབས་གསུམ་བྱས། ལྟ་བའི་ཕྱོགས་གསུམ་ཟེར། བརྟག་པའི་ཐབས་གསུམ་དང་ལྟ་བའི་ཕྱོགས་གསུམ་ཟེར། འོ་དེར་གནས་ཚུལ་བྱས་སོང་རེད། ཤེས་སོང་ང་། བརྟག་པའི་ཐབས་གསུམ་པོ་དེ་དཔྱོད་པ་དོན་གྱི་རིག་པ་རེད། རེད་པ། ག་ཚ་ག་ཚ་མཐོང་བ་ཡུལ་གྱི་རིག་པ། མཐོང་བ་ཡུལ་གྱི་རིག་པ། རེད་པས། རེད་པ། ཐོས་པ་སྒྲ་ཡི་རིག་པ། དཔྱོད་པ་དོན་གྱི་རིག་པ་ཟེར། འོ་ད་རིག་པ་ཆེན་པོ་གསུམ་དུ་རིག་པ་ཆེན་པོ་གསུམ་ཡ། ཁྱེད་སོང་ངས། ད་བརྟག་པའི་ཐབས་ཤེས་དེ་ང་རང་ཚོ་ཐབས་ཤེས་དེ་ཐབས་རིག་པ་ཆེན་པོ་གསུམ་ལ་འདུས་པ་རེད། གནད་བསྡུས་བཏང་བ་རེད། ཁྱེད་སོང་ང་། མཐོང་བ་ཡུལ་གྱི་རིག་པ་གཅིག་བྱས། རེད་པ། ཐོས་པ་སྒྲ་ཡི་རིག་པ་གཅིག་བྱས། དཔྱོད་པ་དོན་གྱི་རིག་པ་ཟེར། ད་གཞན་དག་ལས་སླ་པོ་ཡོད་རེད། ཡིན་ནའི་དཔྱོད་པ་དོན་གྱི་རིག་པ་ཟེར། དཔྱོད་པ་དོན་གྱི་རིག་པ་ཟེར། ད་འུ་པ་ཡ་ཏ་ཅ་ན་རོ་དཔྱོད་ད་དཔྱོད་རེད་ད། ད་འུ་པ་ཡ་ཏ་ཅ་ན་རོ་དཔྱོད། ད་འུ་པ་ཡ་ཏ་དཔྱོད་ད་དཔྱོད་ཟེར་དེ་ག་འདྲས་ཟེར་ཟེར་གྱི་ཡོད་ཟེར་ན། རྣམ་དཔྱོད་ཀྱི་ཤེས་རབ་ལ་བརྟེན་ནས་ཟེར། རྣམ་དཔྱོད་ཀྱི་ཤེས་རབ་ལ་བརྟེན་ནས་བརྟག་དཔྱད་བྱེད་པ་ཅིག་རེད་ཟེར། རྣམ་དཔྱོད་ཀྱི་ཤེས་རབ་ལ་བརྟེན་ནས། རེད། བྱས་ཙང་ད་དེ་ག་རེ་ཟེར་ན། རྣམ་དཔྱོད་ཀྱི་ཤེས་རབ་རེད་ད། རྣམ་དཔྱོད་ཤེས་རབ་ཀྱི་སྤུ་རིས་དེ་ཧ་ཅང་ཕྲ་པོ་ཅིག་མེད་ན། རགས་པ་ཅིག་མེད་ན་ལྟ་ཐུབ་མ་རེད་ཟེར་གྱི་ཁྱེད་ཚོ་མ་ད། རེད་པས། བྱས་ཙང་རེག་པའི་ལན་ཆ་རེད་པ། ཁོ་རང་གིས་ཕར་རེག་བྱས་བྱས་དེའི་རེག་པའི་ལན་ཆ་དེའི་ཚུར་སྣང་དེ་ལ་ཡ་ཨ་ནི་དབྱེ་ཞིབ་བྱས་པ་རེད་པ། རེད་པ། བྱས་ཙང་དེ། རྣམ་དཔྱོད་ཀྱི་སྤུ་རིས་ཤིན་ཏུ་ནས་ཕྲ་པོ་ཅིག་མེད་ན་ལྟ་ཐུབ་མ་རེད། རེད་པས། བྱས་ཙང་འོ་ད་དེ་བརྟག་པའི་ཐབས་གསུམ། བྱས་ཙང་། ད་དེ་ངས་འགྲེལ་བཤད་རྒྱག་མ་དགོས་བྱས། ད་སྡོམ་ཚིག་འདུག་སེ་རེད་ཟེར། ད་དེ་དོན་དག་དེ་ངས་མཁྱེན་དགོས་ངས་དྲན་གསོ་དགོས་འདུག་ད་གཉིས་པ་དེ་ག་རེ་ཟེར་ན། བརྟག་པའི་ཐབས། ལྟ་བའི་ཕྱོགས་གསུམ། ལྟ་བའི་ཕྱོགས་གསུམ་ཟེར་དེ་ཡག་པོ་ཉན་གནང་དགོས། ད་དེ་གལ་ཆེན་པོ་ཞེ་དྲག་ཡོད་རེད། ལྟ་བའི་ཕྱོགས་གསུམ་ཟེར། བོད་སྨན་ནང་ལ་ཆ་བཞག་ན་སྣང་བ་རྒྱུ་ཡི་སྒོ་ནས་བརྟག་པ་ཟེར། མཚན་ཉིད་རྟགས་ཀྱི་སྒོ་ནས་བརྟག་པ། དོན་དང་བརྟེན་པའི་སྒོ་ནས་བརྟག་པ་ཟེར། ང་ཚོ་བོད་ཀྱི་གསོ་བ་རིག་པ་དེ་ག་རེ་ཟེར་ན་འཕྲུལ་འཁོར་ལ་བསྙེས་བརྒྱབ་ཡོད་མ་རེད། འཕྲུལ་འཁོར་ལ་བསྙེས་ཡོད་མ་རེད་ད། འཕྲུལ་འཁོར་ཁྱོན་ནས་བསྙེས་ཡོད་མ་རེད། རེད་པ། བྱས་ཙང་ནད་ལ་བརྟག་དཔྱད་བྱེད་པའི་ཡུལ་དེ་ནས་འཕྲུལ་འཁོར་ལ་མ་བསྙེས་བྱས་སོ་སོ་རང་ཉིད་ཀྱི་དབང་པོ་ལྔ་ཡི། རེད་པ། རྣམ་དཔྱོད་ལ་ཡང་བརྟེན་བྱས། དབང་པོ་ལྔ་སོ་སོ་སྨན་པ་རང་ཉིད་དབང་པོ་ལྔ་ཡི་རྣམ་དཔྱོད་ལ། དབང་པོའི་རྣམ་དཔྱོད་ལ་བརྟེན་བྱས། འཚོ་བའི་རྣམ་དཔྱོད་དེ་ལ་བརྟེན་བྱས་བྱས་ཕ་གིའི་ནད་ཀྱི་དེའི་ངོས་ནས་རང་དབང་ཐོབ་པ་ཅིག་བྱེད་དགོས་དུས་ཙ་ན། རེད་པ། བྱེད་དགོས་དུས་ཙ་ན། ཇི་ལྟར་ཡིན་གཅིག་མིན་གཅིག་ཁོ་ག་རེ་ཟེར་ན། བྱེད་ཡག་གི་ཆེད་དུ་དེ་རང་དབང་ཐོབ་པའི་ཆེད་དུ་སློང་བ་རྒྱུ་ཡི་སྒོ་ནས་བརྟག་པ་ཟེར་བ་རེད། སློང་བ་རྒྱུ་ཡི་སྒོ་ནས། ཇི་ལྟར་སློང་བ་རྒྱུ་ཡི་སྒོ་ནས་ད་ལྟ་ཁྱེད་རང་ག་རེ་ན་ག་རེ་བྱས་ན་བྱུང་ཟེར་དེ་གལ་ཆེན་པོ་ཞེ་དྲག་ཡིན་ཟེར། ད་དོན་མེད། དེ་ཅི་དྲི་དུས་འདི་ཉན་གནང་དགོས། ད་འདི་གཙོ་བོ་དེ་དེ་རེད། ཇི་ལྟར་འདི་རྒྱུ་ལས་ངེས་པ་ཟེར། རླུང་མཁྲིས་བད་ཀན་གསུམ་ག་རེ་ཡིན་མིན་ཟེར། ཁྱེད་རང་ག་རེ་བྱས་ན་བྱུང་ཟེར་འདི་ལས་ཐག་བཅད་ཐུབ་དགོས་རེད་གསུངས། དེ་ན་ཚ་ངོ་། ད་ཅི་ངས་ཟེར་ཝན་ལ་ཡིན་མིན་ཆེན་པོའི་དེ་སངས་རྒྱས་དེ་བཤད་ན། རེད་པ། 大是大非 ཟེར། དེ་བས་ད་བ་ན་ངོ་ཅི་ཆ་དེ་དེ་ནས་ཐག་བཅད་ཐུབ་རེད། དེ་འདྲའི་རིན་ཐང་ཅིག་ཡོད་རེད། ཁྱེད་ཚོ་མ་ད། ད་ཡིན་ནའི། ད་ནད་ཐོག་དངོས་གང་བྱས་ཤིང་ཡང་དེ་གནས་ཚུལ་མང་པོ་མེད་པ་མ་རེད་འདི། ནད་པ་ཁ་ཤས་ཅིག་གིས་ཁྱོན་ནས་བཤད་ཡ་མེད་ཟེར། ང་ག་འདྲས་ན་ཡིན་ན་ག་འདྲས་ན་ཡིན་ན་ང་རས་ཧ་གོ་མི་འདུག་ང་ན་བསྡད་ཤག་ཟེར། མི་འདུག་ཟེར་ཟེར་གི་མ་རེད། ནས་སྐད་ཆ་བཤད་སྟངས་དོན་དག་མདོར་བསྡུས་ན་འོ་ད་ག་རེད། ན་དེ་རེད་དོན་རྙོག་དྲ་ཡོད་རེད། ཡིན་ནའི་ང་ཚོས་འོ་དེ་མཁྱེན་དགོས། རྒྱུ་ལས་ངེས་པ་ཟེར། གནས་ལས་འཇུག་པའི་སྒོ་ཟེར། ད་ལྟ་དེ་ན་ང་རང་ཚོ་ད་ལྟ་དེར་དང་། སློང་བ་རྒྱུའི་སྒོ་ནས་མཚན་ཉིད་རྟགས་ཀྱི་སྒོ་ནས། ད་མཚན་ཉིད་རྟགས་ཀྱི་སྒོ་ནས་བརྟག་པ་ཟེར། ད་ཁོ། ནད་རླུང་མཁྲིས་བད་ཀན་གསུམ་རེད་དེ། རླུང་མཁྲིས་བད་ཀན་གསུམ་རླུང་རེད་དེ། ཁོ་རླུང་བྱེ་བྲག་པ་ག་རེ་རེད་ད། རེད་པས། དེ་འོ་དེ་མཚན་ཉིད་དུ་བརྟག་པ་རེད་ཟེར་གྱི་ཡོད། ད་ཁོ་རང་རང་གི་ན་ཚ་ཁོ་རང་རང་གི་བསྟན་པའི། ཁོ་རང་གི་བྱེ་བྲག་གི་དེ་ཅིག་ཡོད་རེད་པ། བྱེ་བྲག་གི་རྣམ་འགྱུར་ཅིག་བྱེ་བྲག་གི་ནད། ད་དེ་ལ་ཟེར་ཆ་བཞག་པ་ཡིན་ན་ཞེ་དྲག་གལ་ཆེན་པོ་ཡོད་རེད། ད་ཡིན་ན་ང་འདིར་ན་གི་ཕ་གིར་ན་གི་དེར་ན་གི་འདི་ལ་ང་གཉིད་ཁུག་མི་འདུག་ཟེར། སྟོད་ན་གི་ཟེར་ན་གཡས་ཟེར་གི་ཟེར་ན་གཡོན་ན་གི་ཟེར་ན་དེ་ག་འདྲས་ལབ་ན་དེ་གི་ཚང་མ་འགལ་བ་རེད། རེད། འགལ་བ་རེད་བ། ད་འགལ་བ་དེའི་ནང་ལོགས་ལ་ཡང་ད་ག་རེ་བྱེད་ཐུབ་དགོས་རེད་ཟེར་ན། རེད་བ། རྫུན་སྤངས་བདེན་འཛིན་ཟེར་དེ་རེད། རྫུན་སྤངས་བདེན་འཛིན། རེད་བ། ཕྱི་ནས་ནང་རྟོགས་ཟེར་ད་ཕལ་ཆེར་དེ་གི་གོ་གི་ཡོད་རེད། ལོ། འདུག་ཟེར་བྱས་ག་རེ་ཧ་གོ་དགོས་རེད་ཟེར་ན་འགལ་བའི་ཁྱད་པར་རང་བཞིན་རྩད་བཅད་དགོས། འགལ་བའི་ཁྱད་པར་དེང་སང་བཤད་སྟངས་བྱས་ན་རེད་ད། དེང་སང་གི་བཤད་སྟངས་བྱས་ན་འགལ་བའི་ཁྱད་པར་རང་བཞིན་ཧ་གོ་དགོས། ལོ། འདི་ལ་ང་མགོ་ན་གི་ཟེར་ན། དེ་ནི་ཁོ་ན་བ་དངོས་གནས་རེད་མགོ་ན། ཡིན་ནའི་མགོ་ག་རེ་ན་ཡོད་ན་ཧ་གོ་ཡ་མེད་པ་འདྲ་འདྲ། རེད་པས། བྱས་ཙང་ད་ཁོ་ཁྱད་པར་ཅིག་དགོས་ཀྱི་ཡོད་རེད་ད། ག་རེ་ན། ཀླད་པ་སྐྲན་སྐྱེས་བྱས་ད་མགོ་ན་བ་ཡིན་པ་རེད། ད་འོ་ན་ཀླད་སྐྲན་སྐྱེས་པའི་ཁྱད་པར་ནད་རྟགས་ག་རེ་ཡོད་རེད། རེད་པས། འོ་དེ་རྩད་གཅོད་བྱེད་དགོས། རེད་མ་རེད། ཡང་མིན་ན་ཁོ་ཁྲག་ཤེད་མཐོ་པོ་བྱས་མགོ་ན་བ་རེད། འོ་ཁྲག་ཤེད་མཐོ་པོ་ཆགས་པའི་ཁྱད་པར་ནད་རྟགས་ག་རེ་ཡོད་རེད། མགོ་ན་བ་འདི་མ་ཡིན། དེ་ལ་ཁྱད་ཆོས་ག་རེ་ཡོད་རེད། འོ་དེ། ད་འདུག་ཟེར་ངས་འགྲེལ་བཤད་རྒྱ་ཆེན་པོ་བྱས། ད་འདུག་ཟེར་ཁྱེད་ཚོ་བྱས་ཙང་འོ་ད་འདུག་ཟེར་ན་ཚ་བྱེ་བྲག་པ་ཁྱེད་ཚོ་མེད། ཉེ་བའི་ཁ་ནས་བཤད་ང་མགོ་ན་གི་ཟེར་ལབ་པ། མགོ་ན་གི་ཟེར་དེ་གུང་པ་རེད། ཁོ་མགོ་ན་གི་ཡོད་རེད་ཟེར་ལབ་པ། ཡིན་ན་མགོ་ན་ཡ་དེ་ག་རེ་ན་བ་རེད་ད། རེད་པས། ག་རེ་ན་བ་རེད། མགོ་སྐྲན་ཆགས་བྱས་ཀླད་པ་སྐྲན་ཆགས་མགོ་ན་བ་རེད། ཀླད་པ་གྱོམ་ཐེབས་བྱས་མགོ་ན་བ་རེད། ཁྲག་ཤེད་མཐོ་དྲགས་བྱས་མགོ་ན་བ་རེད། ལྟོ་ཤོག་སྐྲངས་བྱས་ཆོས་བཤད་ཆོས་ཡང་བྱས་བྱས་མགོ་ན་བ་རེད། རེད་པས། དེ་སང་ལྟོ་ཤོག་སྐྲངས་ཡིན་ན་ཟེར་འདུག་མ་རེད་པས། རེད་པས། ཅི་ལ་དེ་གའི་ཚང་མ་སོ་སོ་ཁྱད་པར་ནད་རྟགས་འཚོལ་དགོས་པ། འོ་དེ་ཇི་ལྟར་ཤེས་པར་འགྱུར་ཟེར་བ་རེད། ཇི་ལྟར་ཤེས་པར་འགྱུར་ནོ། རྒྱུ་ཡི་མཚན་ཉིད་རྟགས་ཀྱི་ཐོག་ནས་བརྟག་བྱས་ཇི་ལྟར་ཤེས་དགོས་རེད་ཟེར། རེད་པས། གཞུག་གུ་གཞུག་གུ་དེ་ཕན་གནོད་བསྟན་པའི་སྒང་ནས་བལྟས་ཟེར། ད་དེ་གདེང་ཐོབ་བྱེད་ཡ་རེད། ཁྱེད་རང་སྨན་བཅོས་བྱེད་ཡ་རེད། གདེང་ཐོབ་བྱེད་ཡ། གདེང་ཚོད་དངོས་གནས་དྲང་གནས་ཀྱི་གདེང་ཚོད་ཡོང་དགོས་བྱུང་སོང་ན། དངོས་གནས་དྲང་གནས་ང་འདི་ཟེར་ན་འདི་ལ་ཕན་གི། ང་འདི་འདྲས་བྱས་ད་གནོད་གི་ཟེར་དེ་ལབ་ཚར་སོང་ན། ཁྱེད་རང་སྨན་བཅོས་བྱས་གདེང་ཚོད་ཐོབ་པ་དེ་བྱེད་ཡ་རེད། ཁྱེད་རང་ང་རླུང་སྨན་བཏང་ན་ཕན་གི་ཟེར་ལབ་ཚར་ན། རེད་པ། ང་བསིལ་སྨན་ཚ་སྨན་བཏང་ད་དུག་འགྲོ་གི་ཟེར་ན། ཨོ་ད། ངས་ལམ་སང་ང་གདེང་ཚོད་ཡོད་པའི་སྒོ་ནས་ངས་རླུང་སྨན་དང་། ང་ར་སྤྲོད་བྱས་ཚར་བ་གནས་ཚུལ་ངོ་མ་ཁ་གྲགས་སོང་ལ། འོ་དེ་རེད། དེ་现代医学པས་བཤད་ན། ཚང་མ་现代医学ཟེར་དེང་དུས་གསོ་རིག་ག་ཚང་མ་འཕྲུལ་འཁོར་བལྟས་བྱས་ལྟ་གི་ཡོད། འཕྲུལ་འཁོར་བློས་བཀལ་བྱས། ཁོ་ཚོས་འཕྲུལ་འཁོར་ནས་ག་རེ་བཤད་པ་དེ་གསལ་ཐག་ཆོད་བྲིས་བཞག་པ་རེད། དེ་བྲིས་ཚར་ན་ཁོང་གིས་ཤི་སོང་ནས་འཕྲུལ་འཁོར་གྱིས་ཁ་སང་འོ་དེ་འདྲ་ཟེར་གི་ཤི་མི་འདུག་ཟེར་གི། ངས་ཤི་མི་འདུག་ཟེར་གི། ད་རེད། ཨ་ཁ་འཕྲུལ་འཁོར་ཚོ་ཁྲིད་ཤི་ཁོ་ཡི་ལས་ཉེས་ཆད་མ་ཟེར་གི་ཡོད་མ་ད། རེད་པ། འདི་ལ་ང་རང་ཚོ་ཁོ་གི་སེམས་ནས་གཡག་འུ་གོན་ཁྲག་ས་ལ་ཤེས་གི་ཡོད། འཕྲུལ་འཁོར་བརྟག་དཔྱད་བྱེད་ཡ་མེད་ན། འཕྲུལ་འཁོར་གྱི་བརྟག་དཔྱད་བྱེད་ཡ་མེད་ན་ད་དེ་འཕྲུལ་འཁོར་གྱི་བརྟག་དཔྱད་བྱེད་ཐུབ་ཡ་ཡོད་མ། ད་སྨན་གྱི་གཡག་འུ་སྨན་གྱི་བཏང་བྱས་གོན་ཁྲག་ཅིག་དེའི་མིང་ལ་གཡག་འུ་གོན་ཁྲག་ས། ང་ཚོ་བོད་སྨན་དེ་རྐྱང་ཡིན་ནས་ཡིན་དགོས། ང་ཚོ་འཕྲུལ་འཁོར་ཁྱོན་ཅིག་མེད་ན། གཡག་འུ་གོན་ཁྲག་གལ་ཆེན་པོ་ཡིན་དགོས་བྱུང་རེད་པས། འོ་དེ་རེད་ད། ངས་ང་ཇི་ཙམ་འོ་ད་དེའི་ནང་ལ་ད་གཏོགས་ཤིང་ཙམ་འོ་ད་དེ་རེད་ད། ད་ག་ཡོད་རེད། ཁྱེད་རང་། དྲི་བ་ཡང་ལ་ཐུག་པའི་ཟས་སྤྱོད་ཀྱི་རྐྱེན་གྱིས་ལབ་པ། དྲི་བ་ཡང་ལ་ཐུག་པའི་ཟས་སྤྱོད་ཀྱི་རྐྱེན་གྱིས་ཁྱེད་རང་ག་རེ་བྱས་ན་བྱུང་། ང་ཡང་ལ་ཐུག་པའི་ཟས་སྐོམ་རིགས་ན་བྱུང་ཟེར་ན། ཨ་ལས་རླུང་གི་མཚན་ཉིད་རྩུབ་ཅིང་ཡང་བ་ཏག་ཏག་རེད། རླུང་ཁོ་རའི་མཚན་ཉིད་དང་མཐུན་པའི་ཁོ་ར་རྩུབ་པོ་དང་ཡང་པོ་ཅི་རེད། འདི་དག་མཐུན་པའི་ད་རླུང་ཁོ་འཕེལ་བསྡད་པ། ཁོའི་དེ་འོ་ད་ཁྱེད་རང་རླུང་འཕེལ་བའི་རླུང་ན་ཚ་རེད། བྲིས་སོང་ཨ་ནི་ད་ག་མ་རེད་པས། ལ། རེད་པ། རེད་པ། བྱས་ཙང་འོ་དེ་ཟེར། ད་ད་ལྟ་འདིའི་ནང་ལ་དྲི་བ་ཡང་ལ་ཐུག་པའི་རྐྱེན་གྱིས་ཡང་ལ་ཟེར་ནས། ག་ས་རྐྱེན་ཡང་ལ་ཟེར་ཅི་དང་སྐྱེ་བ་རེད་ཟེར་མ་ཟེར་བ་ན་དབང་པོ་མ་ཟེར་རྩི་འདོད་ན་ཞིང་སྣུམ་བཅོས་ཕན་པར་ངེས། ལབ་ར། རེད་པ། ང་བ་སོ་མ་ཟས་ཤིང་ལྷོད་ཤིག་ཤིག་བྱེད་ཀྱི་ཟེར་གྱི་འདུག་ན། རླུང་གི་རྐྱེན་ལ་ཡང་ལ་སོགས་དེ་འདྲ་ཅིག་ད་འཇམ་པོ་དང་སྣུམ་པོ་ཅིག་བསྟེན་དུས་ཕན་དུས་ཙམ་འདྲ་བྲིས་པས་འོ་འདུག་ད་རྩ་དོན་དེ་ག་དུས་ཡིན་ན་གློད་གི་མ་རེད། ད་དེ་གལ་ཆེན་པོ་ཞིག་ལ་ཆགས་བསྡད་པ་ད་ཁྱེད་ཚོ་ད་དེ་གི་རླུང་མཁྲིས་བད་ཀན་གསུམ་གསུམ་ཆར་བྱ་རོགས་རེད། ད་དེ་ནས་ག་འདུག་འོ་ད་རྟགས་སྟོབས་རིག་པ་དེ་འོ་ད་དེ་རེད་པས་མེད་ཁྱེད་ཚོ་འོ་ད་དེ་ག་རེ་ཟེར་ན། 最基本知识དེ་རེད། 最基本知识ཁྱེད་ཚོ་ཤེས་བྱ་དེང་སང་བྱས་ན་གཞི་རྩའི་ཤེས་བྱ་དེ་རེད་པས། ད་གཞུག་གུ་གཞུག་གུ་དེ་དེ་རེད། བཞི་པ་དེ་རེད་པས། བཞི་པ་དེ་རེད་པ། ལོ། བཞི་པ་ལྔ་པ་དེ་རེད་པ། ཨོ། ལྔ་པ་དེ་ད་ལྟ་དེ་རེད། ལྔ་པ་དེ་གསོ་ཐབས་རིག་པ་ཟེར་ནས་རེད། གསོ་ཐབས་རིག་པ། ད་བཅོས་ཐབས་རིག་པ་ཟེར་ནས་རེད། གསོ་ཐབས་རིག་པ་ཟེར་ནས་རེད། 治疗学ཟེར་ནས་རེད་པ། ཁྱེད་རང་བཅོས་ཐབས་རིག་པ་ཟེར། ད་བཅོས་ཐབས་རིག་པ་ཟེར་དེའི་ནང་ལོགས་ལ་ང་རང་ཚོ་དེའི་ནང་ལོགས་ལ་ད་ཆེས་རྩ་བའི་བོད་སྨན་གྱི་གཞི་རྩའི་གི་ཆེས་རྩ་བའི་ལྟ་བ་དེ་རེད། ཟས་སྤྱོད་སྨན་དཔྱད་བཞི་ཟེར་གསུངས་རེད། ན་ཟས་སྤྱོད་སྨན་དཔྱད་བཞི་ཟེར། ད་ད་ལྟ་ང་ཚོས་ལོ་སྟོང་ཕྲག་གོང་ནས་སྡོམ་རྩིས་སྐྱོན་ཡ་དེ་གཉེན་པོ་དེ་གཉེན་པོ་བཞིར་སྡོམ་རྩིས་སྐྱོན་པ་རེད། ཟས་དང་སྤྱོད་ལམ་སྨན་དཔྱད་བཞི་ཟེར། མཁྱེན་སོང་ང་། ད་ད་ལྟ་ད་ལྟའི་དུས་རབས་འཕེལ་རྒྱས་ཕྱིན་པའི་རེད་བ། འཕེལ་རྒྱས་ཕྱིན་པའི་དེང་དུས་གསོ་རིག་ཅིག་ངོས་ནས་བཤད་ན་བཅོས་བྱས་དེ་ནས་ངས་བསམ་ན་ཕལ་ཆེར་ཟས་སྤྱོད་སྨན་དཔྱད་བཞི་ལ་ཡང་མ་འདུས་ཕལ་ཆེར་ཡོད་ཀྱི་མ་རེད་བསམ་གི་རེད་པས། ཟས་སྤྱོད་སྨན་དཔྱད་བཞི་ལ་མ་རེད་པས། ཁ་ཅིག་གློག་གིས་དྲོད་བཏང་བ་རེད་ཟེར་མཁན་རེད། གློག་གིས་འོད་བསྒྱུར་བ་རེད་ཟེར་མཁན་རེད། དེ་གའི་ཚང་མ་དཔྱད་དྲགས་རེད་བ། ཡང་མིན་ཚ་གདུག་རྒྱབ་རེད། ཡང་མིན་གྲང་གདུག་རྒྱབ་རེད། ཡང་མིན་དེ་གཅིག་རེད། མ་རེད་པས། རེད་བ། ང་ཚོའི་དུག་སློང་འཇུག་པ་དང་བྱས་ཙང་དཔེ་ཆ་བཞག་ན། བྱས་ཙང་འོ་ད་དེ་བོད་སྨན་ཟས་སྤྱོད་སྨན་དཔྱད་བཞི་དེ་རེད། མཁྱེན་སོང་ང་། དེ་གཅིག་བྱས། ད་ཟས་སྤྱོད་སྨན་དཔྱད་བཞི་པོ་དེའི་ནང་ལོགས་ན་ཆེས་རྩ་བའི་ལྟ་བ་དེ་ཡོད་རེད་ད། ཟས་ལ་ཡང་ཟས་སྐོམ་གཉིས་གསུངས་པ་རེད་བ། སྤྱོད་ལམ་ལ་ཡང་ད་སྤྱོད་ལམ་འདྲ་རེད་གཉིས་གསུངས། ད་ད་ལྟ་དེའི་ནང་སྨན་གྱི་ནང་ཆ་བཞག་ན་སྨན་གྱི་གཞི་རྩའི་ཤེས་བྱ་དེ་གི་ཚང་མ་གསུངས་པ་རེད། རླུང་མཁྲིས་བད་ཀན་གསུམ་དང་སྦྱར། རེད་བ། ད་འོ་ན་སྨན་གྱིས་ང་ཚོར་ཕན་ཡ་དེ་འོ་ན་སྨན་གྱིས་ག་རེ་བསྟེན་གྱི་ཡོད་རེད་ཟེར་ན། ལ། གཅིག་དེ་སྨན་གྱི་རོ་ལ་བསྟེན་གྱི་ཡོད་རེད། གཉིས་དེ་སྨན་ཁོ་རའི་ངོ་བོའི་ནུས་པ་ལ་བསྟེན་གྱི་ཡོད་རེད། རེད་པས། འོ་དེ་རེད། རོའི་ནུས་པ་དང་ངོ་བོའི་ནུས་པ་ལ་བསྟེན། མཁྱེན་སོང་ངས། སྨན་གྱི་ནུས་པ་དེ་རོའི་ངོ་བོ་དང་། ད་ཁྱེད་རང་རྣམ་པ་ང་ཚོ་མི་འདུག་སྨན་སྦྱོར་བ་སྨན་རིང་ཁྲིད་ཚར་འདུག་བ། རེད་པས། སྦྱོར་བ་སྨན། སྨན་གྱི་ནུས་པ་རོ་ནུས་ངོ་བོ་ཉིད། སྤྱི་དང་བྱེ་བྲག་ཅེས་སུ་གསུངས་པ་ཡིན་ཟེར། སྡོམ་ཚིག་འོ་དེ་བཞག་གནང་བར་ཤ་མི་གནས། སྨན་གྱི་ནུས་པ་དེ་རོ་ནུས་ངོ་བོ་ཉིད་ཟེར། རོའི་ནུས་པ་གཅིག་དང་ངོ་བོའི་ནུས་པ་གཅིག་ཡིན། དེ་གཉིས་གཉིས་ཀྱི་འབྲེལ་བ་དེ་ག་རེ་རེད་ཟེར་ན། རོའི་ནུས་པ་དང་ངོ་བོའི་ནུས་པའི་འབྲེལ་བ་དེ་ག་རེ་རེད་ཟེར་ན། སྤྱི་དང་བྱེ་བྲག་གི་འབྲེལ་བ་རེད་གསུངས་པ་རེད། རོའི་ནུས་པ་ཟེར་དུས་སྤྱིའི་དབང་དུ་བཤད་པ་རེད་གསུངས་པ་རེད། བྱེ་བྲག་དབང་དུ་བཤད་པ་ན་ངོ་བོའི་ནུས་པ་དེ་གསུངས་པ་རེད། སྤྱི་དང་རོ་ནུས་གཉིས་དེ་ག་དེ་ག་ཚད་པ་རེད་ཟེར་ན། དེ་རྣམ་པ་བྱས་ན། དེ་དང་གསལ་པོ་ཞེ་དྲག་ཡོད། དངོས་གནས་བྱས་ན། དངོས་གནས་བྱས་ན་གཅིག་གིས་བྱེ་བྲག་གིས་གཅིག་ལ་གཅིག་གིས་བྱེ་བྲག་བསྟུན་དགོས་རེད་ཟེར་འདུག་ཨང་། སྡོམ་ཚིག་ཆ་ཚང་དེ་དཔེ་ནས་ཉན་ཡོད་མེད་ལོགས་ཀ་རེད་བ་ཁྱེད་ཀྱིས། ཅི་དང་འོ་དེ་དང་པོ་ནས་སྡོམ་ཚིག་འདི་ནས་བཞག་ན་ཚར་རེད། ཤེས་རྒྱུད་དང་རྩ་རྒྱུད་སྡོམ་ཚིག་དེ་ཆེན་པོ་དེ་དང་། བྱས་ཙང་ད་འོ་ན་རོ་ནུས་གཉིས་པོ་དེ་གིས་བྱས་འོ་ན་རོ་ནུས་ཡོད་ན་ཁ་ཐུག་བཏང་དགོས་རེད་པ་ཟེར་ན་དེ་འགྲིག་གི་མ་རེད། སྦྱར་དགོས་རེད་ཟེར། རེད་པས། རོ་ནུས་འདི་ལ། སྦྱར་བ་ཡིན་ན་སྨན་རྫས་སྦྱར་བ་ཡིན་ན་སྦྱར་བའི་སྦྱོར་བ་དེ་ག་རེ་ག་རེའི་སྦྱོར་བ་ཡོད་རེད་ཟེར་ན། སྨན་སྦྱར་བ་དེ་སྦྱོར་བ་རིགས་ཆེན་པོ་གཉིས་ཡོད་གསུངས་པ་རེད། དེ་འདུག་ཨ། རོ་ནུས་ཆ་བཞག་ག་ད་ལྟ་འདི་ན་རླུང་ལ་རོ་དྲུག་མཁྲིས། རླུང་ལ་ཡང་རོ་གསུམ། ནུས་པ་གསུམ་དྲུག་བད་ཀན་ལ་ཡང་རོ་གསུམ་ནུས་པ་གསུམ་དྲུག་མཁྲིས་པ་ལ་རོ་གསུམ་ནུས་པ་གསུམ་དྲུག་རེད་པས། དེ་ང་ཚོ་བཤད་མ་དགོས་བྱས་རེད་པས། ད་རོ་ནུས་གཙོ་བོ་དེ་རོ་ནུས་ཡིན། ད་འོ་ན་རོ་ནུས་བཞི་པོ་དེ་གིས་འོ་ན་ག་འདྲ་སེ་བེད་སྤྱོད་བྱེད་དགོས་རེད་ཟེར་ན་དེ་སྦྱོར་བ་བྱེད་དགོས་རེད། དེ་ཚོ་སྦྱར་དགོས་རེད། སྦྱར་ན་འོ་ན་ག་རེ་སྦྱར་ན་ག་རེ་སྦྱོར་བ་ཆེན་པོ་ག་ཚད་ཡོད་རེད་ཟེར་ན་སྦྱོར་བ་ཆེན་པོ་རིགས་ཆེན་པོ་གཉིས་རེད་གསུངས། ཞི་བྱེད་ཀྱི་སྦྱོར་བ་གཅིག་དང་སྦྱོང་བྱེད་ཀྱི་སྦྱོར་བ་གཅིག་རེད་པས། དེ་མ་གཏོགས་ཅི་ཡང་ཡོད་མ་རེད། ཕྱི་མའི་རྒྱུད་ཀྱི་ད་ལྟ་ཕྱི་མའི་རྒྱུད་ལ་ཡང་ཆ་བཞག་ན་ལག་ལེན་18ནང་ལོགས་ལ་ཡང་། ལོ། ང་རང་ཚོ་དེ་ནང་ལ་ཡང་། སྨན་གྱི་སྦྱོར་བ་ཡོངས་རྫོགས་ཕྱི་མའི་རྒྱུད་ནང་ལ་གསུངས། ལག་ལེན་ཡོངས་རྫོགས། འཇོན་ཐང་ཡོངས་རྫོགས། ཡིན་ན་ཡོངས་རྫོགས་ག་ཚད་བཤད་ན་མིན་ན་ཞི་བྱེད་དང་སྦྱོང་བྱེད་ཀྱི་སྦྱོར་བ་གཉིས་ལ་མ་འདུས་པ་གཅིག་ཡོད་མ་རེད། འོ་དེ་བོད་སྨན་རྩ་བའི་ཁྱད་ཆོས་རེད་ད། མཁྱེན་སོང་ང་། བོད་སྨན་པས་སྨན་རྫས་བེད་སྤྱོད་གཏོང་དུས་ཙམ་ན་ག་རེར་བསྟེན་དགོས་རེད་ཟེར་ན་སྨན་རྫས་ཀྱི་རོ་དང་ནུས་པར་བསྟེན་གྱི་ཡོད་རེད། འོ་ན་རོ་དང་ནུས་པ་དེ་ག་འདྲས་བེད་སྤྱོད་རོ་དང་ནུས་པ་དེ་གཞིར་བཟུང་དེ་ཏན་ཏན་དེ་ག་འདྲས་བྱེད་དགོས་རེད་ཟེར་ན་སྨན་སྦྱོར། སྨན་སྦྱོར་བྱས་ན་སྦྱོར་བ་རིགས་མ་འདྲ་ག་རེ་བཟོ་དགོས་རེད་ཟེར་ན་དེ་ཚོ་དེ་གཉིས། ཞི་བྱེད་གཅིག་དང་སྦྱོང་བྱེད་གཅིག་གཉིས་རེད་ཟེར། རེད་པས། ད་འོ་ན་ཞི་བྱེད་དང་སྦྱོང་བྱེད་དེ། ག་འདྲས་བེད་སྤྱོད་བྱེད་སྟངས་དེ་ག་རེ་བྱས་ནས་བེད་སྤྱོད་ག་འདྲས་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་ན། འོ་ད་འདིའི་ནང་ལ་ཞི་བྱེད་ནང་། རླུང་ལ་ཡང་རླུང་ལ་ཞི་བྱེད་ལ་ཁུ་བ་བཟོ་ཡ་ཡོད་རེད། སྨན་མར་བཟོ་ཡ་ཡོད་རེད། རེད་པ། མཁྲིས་པ་ལ་ཡང་ཐང་བཟོ་ཡ་ཡོད་རེད། ག་ས། ཕྱེ་མ་བཟོ་ཡ་ཡོད་རེད། བད་ཀན་ལ་ཡང་རིལ་བུ་བཟོ་ཡ་ཡོད་རེད། ཕྱེ་མ་བཟོ་ཡ། བྱས་ཙང་ང་རང་ཚོ་ད་ལྟ་འདིའི་ནང་ལ་ཡང་བཟོ་སྟངས་དེ་དེ་རེད་པ། འོ་དེ་གི་ཡོད་རེད་གསུངས་པ་རེད། མཁྱེན་སོང་ང་། འོ་ད་དེ་གི་ད་དེ་གི་ཚང་མ་རྦད་དེ་གཤམ་ལ་འགྲེལ་བཤད་ག་ཚད་བརྗོད་པ་ཡིན་ན་རྩ་དོན་དེ་ནས་འགལ་བ་དང་རྩ་དོན་དེའི་ཁ་ནས་ཡག་ག་མ་སྐྱིད་སྡུག་གཅིག་ཡོད་མ་རེད། རྩ་བ་དེ་ནས་གཞན་དག་གཅིག་གང་རྩ་བ་གཞན་དག་གཅིག་བཙུགས་བྱས་ཏེ་གསུངས་པ་ཅི་ཡོད་སྡོམ་ཚིག་འོ་དེ་རེད། འོ་དེ་འགྲིག་སོང་ང་། འོ་ད་དེ་དེ་རེད། ད་ལྟ་དེ་ཅི་བྱས་ད་ང་རང་ཚོ་ད་ལྟ་ངས་འགྲེལ་བཤད་ཞིག་ལ་རྒྱག་མ་འོ་བྱས་རེད་པ། འོ་དེ་དེ་གཅིག་བྱས། སྦྱོང་བྱེད་ལ་ཡང་ད་ལྟ་འདི་བྱས་ད་གསུམ་པ་དེ་དཔྱད་རེད་པ། གསུམ་པ་ས་བཞི་པ་དེ། རེད་པས། ཟས་སྤྱོད་སྨན་དཔྱད་བཞི་རེད་པ། དཔྱད། འོ་ད་དཔྱད་ལ་ཡ། ད་ལྟ་ང་རང་ཚོ་དཔྱད་ས་དེ་རེད་པ། གཤམ་ནས་བཤད་རྒྱས་བཤད་རྒྱུར་འཇམ་པ་དང་གསུམ་གསུངས། འདི་ནང་ཚ་ཞིང་རྒྱས་པ་དང་གསུམ་གསུངས་དཔྱད་རེད་པས། རེད་པ། ད་ལྟ་དེ་ནང་ལ་ཡ། རླུང་ག་རེ། རླུང་ལ་དགུ་གཉིས་མཁྲིས་པ་ལ་ག་རེ་ད་ལྟ་ག་སོགས་རེད། ག་རེ་ད་ལྟ་རླུང་གཡོག་གཏར་ཁ་ཆུའི་བྱུག་པ་ས་མ་རེད། རེད་པ། དུག་དང་མེ་བཙའ་རིམ་གྱིས་དཔྱད་ཀྱི་རེད། འོ་ད་དཔྱད་པ་རེད། བྱས་ཙང་ད་ད་ལྟ་ང་རང་ཚོ་ལོ་སྟོང་ཕྲག་གོ་ན་སོང་ཡང་སྨན་བཅོས་ཀྱི་ད་ལྟ་ཐབས་ཤེས་བྱེད་པ་སྨན་བཅོས་བྱས་རེད་བ། ནད་བཅོས་བྱས་གཉེན་པོ་དེ་གཉེན་པོ་ཆེན་པོ་བཞི་ཡིན་ཟེར། རིགས་ཆེན་པོ་བཞི། རིགས་ཆེན་པོ་བཞི་ལ་མ་འདུས་ཅི་མེད་ཟེར། ད་ད་ལྟའི་གནས་བབ་ནས་བཤད་པ་ན་རིགས་ཆེན་པོ་བཞི་ཟེར། ཁྱེད་ཚོ་མ་ཡིན། འོ་ད་འདུག་ཟེར། བྱས་ཙང་ད་མདོར་བསྡུས་སྡོམ་ཚིག་ཅིག་བརྒྱབ་བྱས་བཤད་པ་ཡིན་ན། ད་རྩ་རྒྱུད་ཟེར་དེ་བོད་ཀྱི་གསོ་བ་རིག་པའི་གི་ད། ཆེས་རྩ་བར་གྱུར་པའི་ཆེས་རྩ་བའི་རིག་པའི་གཞུང་ལུགས་ཀྱི། རེད་པ། རེད་པ། རིག་པའི་གཞུང་ལུགས་ཀྱི་ཐ་སྙད་དང་རིག་པའི་གཞུང་ལུགས་ཀྱི་རྣམ་གྲངས་དེ་འོ་ད་ཚད་མཐོའི་གནད་བསྡུས་གནང་བྱས་འོ་ད་འདུག་ཟེར་སོང་། དེ་རེད་པ། ད་དེ་ག་རེ་རེད་ཟེར་ན། འོ་ན་དེ་ག་རེ་ག་རེ་ཡོད་རེད་ཟེར་ན་གཅིག་དེ་རྨང་གཞིའི་རིག་པའི་གཞུང་ལུགས། ལེའུ་གསུམ་པ་དེ་རྨང་གཞིའི་རིག་པའི་གཞུང་ལུགས་རེད། བོད་གསོ་བ་རིག་པའི་སྤྱིའི་ཐོག་ལས་དོན་བྱས། དེ་རེད་བ། གཉིས་པ་དེ་ལེའུ་གསུམ་པ་དེ་ལེའུ་བཞི་པ་དེ། ཀྲང་དབྱི་诊断学ཟེར། དེ་རེད་བ། ལྟ་རྟོག་རིག་པ། ལེའུ་ལྔ་པ་དེ་ག་རེ་ཟེར་治疗学ཟེར། དེ་རེད་བ། སྨན་བཅོས། འོ་ད་དེ་གས་ཀྱི་ཆེས་རྩ་བའི་རྩ་དོན་དེ་ཡོངས་རྫོགས་དེ་རེད། འོ་ན་རྩ་དོན་དེ་གས་ཚང་མ་ག་རེ་ཟེར་ཐ་སྙད་དང་རྣམ་གྲངས་ཀྱི་སྒང་ནས་མཚོན་པར་གནང་བ་རེད། ཐ་སྙད་དང་རྣམ་གྲངས། མཚོན་ཡས། བྱས་ཙང་དེ་ས་བོན་ལྟ་བུ་རེད་ཟེར། འོ་ད་དེ་རེད། ཁྱེད་རང་། བྱས་ཙང་ག་ཚོད་ཡོད་རེད་ཟེར་ན་དཔེར་ན་རྨང་གཞིའི་རིག་པའི་གཞུང་ལུགས་དེའི་ནང་ལོགས་ཆ་བཞག་གི་ན། ད་ལྟ་ཁ་སང་ཐ་སྙད་གོང་དུ་ཞུས་ན་རླུང་ག་ཚོད་རེད་ད་ལྟ། རེད་པ། རླུང་མཁྲིས་བད་ཀན་གསུམ་བཅས་རེད་པ། ལུས་ཟུངས་བདུན་དྲི་མ་གསུམ་འདུག་ཟེར་ལབ་རེད་པ། དེ་གི་བསྡོམས་པས་ག་ཚོད་ལབ་རེད་ཟེར་ན། དེ་ན་རྨང་གཞིའི་རིག་པའི་གཞུང་ལུགས་དེ་ལ་ཡང་21བཅས། ནད་ཀྱི་རྒྱུ་རྐྱེན་ཞུགས་ཚུལ་ནད་ཡང་ཆ་བཞག་ན། དེ་63བསྡོམས་པས་88། བསྡོམས་པས་རྣམ་གྲངས་88རེད་ད། རེད་པ། རྣམ་གྲངས་88ལ་ཡང་བཀོད་གནང་བ་རེད། རེད་པ། ད་གཉིས་པ་དེ་གཞི་རྩའི་ཤེས་བྱ་དེ་གཞི་རྩའི་ཤེས་བྱ་དེ་ག་རེ་གཞི་རྩའི་ཤེས་བྱ་ལྟ་རྟོག་རིག་པའི་ཤེས་བྱ་དེ་རེད་ད། རེད་པ། 基本知识། འོ་ད་དེའི་ནང་ལ་ཆ་བཞག་ན་38། ལྟ་རྟོག་38། 38 རྣམ་གྲངས་38སུ་ཡོད་རེད། གཞུག་གུ་གཞུག་གུ་དེ་ག་རེ་ཟེར་ན། སྨན་བཅོས་ཀྱི་རིག་པ་ཅིག་ཡོད་རེད་པ། རེད་པ། སྨན་བཅོས་རེད་པ། བཅོས་ཐབས་རིག་པ་ཟེར་ན་གསོ་ཐབས་རིག་པ་ཟེར་ན། འོ་ད་དེ་ལ་ཡང་ག་ད་ཡོད་ཟེར་ན་བསྡོམས་པས་98ཡོད། རྣམ་གྲངས་བསྡོམས་པས་98། གཉེན་པོ་བཞི། རིགས་ཆེན་པོ་བཞི། རེད་པ། རིགས་ཆེན་པོ་བཞི་པོ་དེ་རྣམ་གྲངས་ག་ད་རྒྱས་བཤད་དེ་གནང་བ་རེད་ཟེར་ན། རེད་པ། 98། བསྡོམས་པས་ག་ད་རེད་ཟེར་ན་ད། འོ་ད། ལོ་འདབ་24། རྣམ་གྲངས་24། འོ་དེ་གསུངས། དེ་རེད་པ། འོ་འདུག་སེ་བྱས་བྱས་ད། ད་འདི་གི་སྡོམ་ཚིག་དེ་འོ་འདུག་སེ་བཀོད་ཡོད་ད། ཁྱེད་རང་འོ་དེ་དོན་དག་སྡོམ་པས་ཁྱེད་རང་། བྱས་ཙང་ང་ཚོའི་རྩ་རྒྱུད་དེ་ག་རེ་ཟེར་ན་རྩ་བའི་རྒྱུད་དེ། ཡིན་གཅིག་མིན་གཅིག་བོད་ཀྱི་གསོ་བ་རིག་པའི་རྩ་བའི་ཆེས་རྩ་བའི་ས་བོན་ལྟ་བུ་དེ་ཡིན་ཟེར་ཁྱེད་རང་། ད་འདི་ལས་མ་སྐྱེས་གསོ་དཔྱད་ཡོད་མ་ཡིན་ཟེར་འོ་དེ་རེད་ད། འདི་ལས་མ་སྐྱེས་པའི་གསོ་དཔྱད་མེད་ཟེར། ད་གཤམ་ལ་ག་ཚད་རྒྱུད་གསུམ་པོ་དེ་གཞན་དག་ཁ་བྲལ་བ་ཡིན་ན། རེད་པ། རེད་པས། ཁ་བྲལ་བ་ཡིན་ན་རིག་པའི་གཞུང་ལུགས་དེ་བཤད་རྒྱུད་དེ་རིག་པའི་གཞུང་ལུགས་དེ། བཤད་པའི་རྒྱུད་ཀྱི་གསོ་རིག་སྤྱི་ཁོག་ཟེར་ཅིག་ཡོད་པ་ངས་ཁ་སང་དམིགས་ཡུལ་དེ་རེད་པ། མན་ངག་རྒྱུད་ཀྱི་དཀའ་ཆུང་ནད་རྣམས་སུ་ཕྱི་མ་རྒྱུད་ཀྱི་ལག་ལེན་སྙིང་པོར་དྲིལ་ཟེར་ཁྱེད་ཚོ་འོ་ད་དེ་རེད། གཅིག་ནང་གཅིག་གཅིག་མིན་གཅིག་འོ་ད་དུ་ཟེར་སོང་། ད་དུ་ཟེར་དུས་ཙ་ན་འོ་ད་དེ་གི་ཡོངས་རྫོགས་ཆ་ཚང་ཅིག་སྡོམ་ཚིག་དུ་ཟེར་རེད། ད་དུ་ཟེར་ང་ཚོ་རྩ་རྒྱུད་གནད་དོན་ཚར་བྱས་རེད་པ། དེ་དང་ཉན་ཡ་ད་ཡིན་ནའི་ང་ཡི་ངོས་ནས་ཚར་དེ་ག་འདྲ་ཟེར་ངས་ཞུ་ཡ་ཚར་རེད། ད་དངོས་གནས་ཚར་བ་ཟེར་དེ་དོན་དག་དེ་འདུག་ཟེར་རེད་མ་རེད་ཟེར་རེད་པ། འདི་ད་ལྟ་ང་ཚོ་ཞུ་རུ་དེ་རེད་པ། ཁྱེད་ཚོ་བ། དེ་དང་ང་རང་ཚོ་གི་དེ་དེ་རེད་ད། ད་ལྟ་རྩ་རྒྱུད་སྐོར་ནས་བཤད་པའི་ད་ལྟ་ང་རང་ཚོ་དྲི་ཚིག་དེ་ད་ལྟ་དེ་ནས་རྫོགས་པ་རེད། རེད་པ། ངས་ཞུ་ཡས་རྫོགས་པ་རེད། དེ་ཡིན་ན་ང་རང་ཚོ་དེ་འདྲ་བྱས་ན། ངས་ཁ་སང་ཞུས་པ་རེད། ད་ཡག་པོ་ཡོང་གི་རེད་པས་ཡག་པོ་ཡོང་གི་མེད་ཟེར་གཏན་འཁེལ་ཚར་རེད། ཡིན་ན་ངས་ཁ་སང་ཞུས་པ་རེད། ཁབ་གཟུགས་ལོག་མ་ཤེས་ན་གོམ་པ་རྒྱག་ཤེས་ཀྱི་མ་རེད། ཁབ་གཟུགས་དེ་ལོག་ན་གོམ་པ་རྒྱག་གི་རེད་ཟེར། གོམ་པ་རྒྱག་ཤེས་ཀྱི་རེད་ཟེར། རེད་པས། བྱས་ཙང་དེ་རིང་ངས་དེ་ཟེར་བྱས། ཁབ་གཟུགས་ཅིག་ལོག་ན་ཁྱེད་རང་རྣམ་པས་ཁབ་གཟུགས་ལོག་པ་ཡིན་ན་དཔེར་ན་སྒྱེད་པུ་ལག་ནས་འཐེན་པ་འདྲ་ཟེར། ད་ང་ཚོས་ཧ་གོ་དགོས་པ། དཔེར་ན་སྒྱེད་པུ་ལག་ནས་འཐེན་པ་འདྲ། ཁབ་གཟུགས་ལོག་མཁན་དེ། དེ་ག་ཁབ་གཟུགས་ལོག་པ་རེད་དེ་ཡིན་ན། ཁབ་གཟུགས་ལོག་མཁན་དེ་ཡར་གནང་རོགས་བྱེད་མཁན་ང་ཚོ་སློབ་མ་དེ་གི་ཡོད་རེད་པ། རེད་པ། ཚང་མ་ཧུ་རུ་ཧུ་རུ་བྱས་བྱས། ཁ་ཤས་ཀྱིས་ལག་པ་ནས་འཐེན། ཁ་ཤས་སྐེད་པ་ནས་འཐེན། ཁ་ཤས་སྐྲ་ནས་འཐེན། ཁ་ཤས་ཨམ་ཅོག་ནས་འཐེན་བྱས་བྱས་ཡར་གནང་ན། ཡང་ཅིག་བྱས་ན་གོམ་པ་དེ་རྒྱག་སྟངས་ཤེས་མདོག་ཁ་པོ་རེད། རེད་པས། དེ་དང་འབྲེལ་བ་འདི་རེད། ཨ་ནི་ཁྱེད་རྣམ་པས་འདི་སྐོར་ལ་དགོངས་འཆར་ག་རེ་འདུག་གལ་ཆེ་རེད་པ། དེ་ང་ཐད་ཀར་གསུངས་མ་རེད་པ། ཁྱེད་རང་ག་རེ་ཟེར་ན་ཁྱེད་རང་གི་སྐུ་ཐུང་ཇུས་ཐག་རེད་པ། དེ་བྱས་བྱས་ང་ཚོ་འདི་འདྲ་བ་རེད། དེ་བསམ་འཆར་སྟོན་དུས་ཙང་ང་ཚོས་འགན་ཅིག་འཁྱེར། འགན་ག་རེ་འགན་འཁྱེར་དགོས་རེད་ཟེར་ན། དངོས་གནས་དྲང་ང་རང་ཚོ་སློབ་གསོར་འགན་འཁྱེར་དགོས་རེད། སློབ་གསོར་འགན་འཁྱེར་རེད། སློབ་གསོར་འགན་ཅིག་འཁྱེར། དངོས་གནས་བྱས་ང་རང་ཚོ་དེ་ག་འདྲ་བྱས་ད་ང་རང་ཚོ་ད་འདི་ཟེར་བ་ང་ཚོར་ཡང་སྔར་སོང་རྒྱུན་འཛིན་བྱེད་འགན་དེ་ང་ཚོར་ཡོད། རེད་པ། མ་འོངས་གསར་གཏོད་བྱེད་འགན་དེ་ང་ཚོར་ཡོད། ད་འདི་གི་བཤད་ན་བྱས། ཡང་དེ་འདྲ་མ་བྱས་བོད་ཀྱི་གསོ་བ་རིག་པའི་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ཁུར་ཆེན་པོ་དེ་ཁུར་པོ་ཆེན་པོ་དེ་ངའི་ཕྲག་པར་ཁུར་ཡོད། དེ་ང་ཁུར་འདོད་ཡོད་གསུང་མཁན་རྐྱང་རྐྱང་རེད་བ། བསྟན་པའི་ཁུར་ཆེན་བྱས། བྱས་ཙང་འོ་ད་དེ་གལ་ཆེན་པོ་འདུག་ཟེར་གྱི་རེད། ད་ཉན་ད།